ཡིན་ན་ཡང་ད་ལྟ་ད་རེས་ཨ་ནི་སྲིད་སྐྱོང་གིས་ད་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་ཚར་བའི་གཞུག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་བསྡུས་ཙམ་བཤད་ཡིན། དེ་གསལ་བསྒྲགས་གཏན་འཁེལ་མེད་པ་ཡིན་ན་ཨ་ནི་བསྡུས་བསྡུས་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་གསུངས་ཤག་བསྡུས་བསྡུས་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྔོན་འགྲོ་གི་འོས་བསྡུ་སླེབས་ལ་ཉེ་བའི་ཁ་ཐུག་དེ་ཚོ་ལ་ཨ་ནི་སྲིད་སྐྱོང་མཆོག་ཨ་ནི་ག་ས་ག་ལ་གཞུང་འབྲེལ་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་ཤོ་ཤོ་གནང་ཡག་ཙམ་དུ་མ་ཟད་པ་དེ་ནི་འོས་བསྡུ་གི་ལ་ཤུགས་རྐྱེན་ཐེབས་ངེས་ཅན་གྱི་ཨ་ནི་མང་ཚོགས་ནང་ལ་གཏམ་བཤད་སྤེལ་ཡག་དང་། དེ་ག་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས་ལ་ཨ་ནི་གཞིས་ཁང་གི་ས་ཆ་བགོ་འགྲེམས་བྱེད་ཡག་དེ་ཚོ་ཚ་ཚ་འུར་འུར་གནང་ཡག་དང་། དེ་ག་ནང་བཞིན་གྱི་ལྡི་ལི་དོན་ཁང་གི་ས་ཆ་དེ་ཚོ་འགྲིག་ནས་ཞེ་པོ་འགའ་སྐྱོ་ཅན་རེད་ཡོད་ཟེར་ཡག་གི་ཨ་ནི་འོས་བསྡུ་སླེབས་ལ་ཉེ་བའི་སྐབས་སུ་དེ་འདྲའི་གི་འོས་བསྡུ་ལ་ཨ་ནི་ཤུགས་རྐྱེན་ཐེབས་ཡག་གི་ཨ་ནི་ཕྱག་ལས་དེ་འདྲ་དཔེ་མང་པོ་གནང་སོང་། དེ་ཚོ་ག་རེ་གནང་ཡོད་ན་ཟེར། དྲི་བ་དང་པོ་དེ་ཡིན། དེ་ནས་མང་ཤེས་གནང་ང་། ཤོག་གྲངས་ལྔ་པ་དེ་ཐ་མ་ནང་ལ། ད་ལོའི་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་འདི་ཁྱེར་ཏེ་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱི་ཚིག་བརྗོད་གསར་འཇོག་གནང་ཡོད་ཟེར། ད་དེ་ང་རང་ཚོ་ཨ་ནི་ཧ་ལས་པ་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་རེད་བསམ་ཡག་གི་དེ་འདྲ་གི་ཚོར་བ་ཆེན་པོ་ཅིག་ཡོད། དེ་ཡོད་པ་ནང་བཞིན་ང་རང་ཚོ་གི་ཡང་བོད་མིའི་སྒྲིག་འཛུགས་ཟེར་དེ་ཡ་དེ་བཙན་བྱོལ་བོད་གཞུང་ཟེར་དེ་ལ་ཚུར་བསྒྱུར་དགོས་ཡ་དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་རེད། དེ་འདྲ་གི་ཆགས་ཀྱི་ཡོད་དམ་མེད། ང་འདི་གི་ཆ་བཞག་ན་ཨ་རི་གི་ཌོ་ལར་ས་ཡ་ཁ་ཤས་ཀྱི་རག་པ་ལས་ཀྱང་ཨ་རི་གཞུང་གིས་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་ངོས་འཛིན་གནང་གི་ཡོད་ཟེར་ཡ་དེ། ཨ་ནི་ང་རང་ཚོར་ཁེ་བཟང་ཁེ་བ་དང་ལོ་རྒྱུས་ཀྱི་ཐོག་ནས་དོན་སྙིང་ལྡན་པ་ཞིག་རེད་བསམ་ཡག་གི་དེ་འདྲ་ཚོར་བ་ཆེན་པོ་སླེབས་སོང་། ཨ་ནི་དེ་འདྲ་བྱས་ཏེ་ང་ཚོ་གི་བཙན་བྱོལ་བོད་གཞུང་དེ་ཨ་ནི་མིང་དོན་མཚུངས་པ་ཞིག་ཚུར་ཡིག་ཐོག་རང་ལ་བོད་མིའི་སྒྲིག་འཛུགས་ཟེར་མ་དགོས་པའི་ཐོག་ནས་ཨ་ནི་བཙན་བྱོལ་བོད་གཞུང་ཟེར་ཡ་དེ་དེ་འདྲ་གི་འབྲི་ཡག་གི་ཆགས་ཀྱི་ཡོད་དམ་མེད། གལ་སྲིད་དེ་མ་བྱས་ཡོད་ན་ཨ་མི་རི་ཀ་དེ་མི་དེ་བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་མ་གཏོགས་བོད་མིའི་སྒྲིག་འཛུགས་སྤྲད་ཀྱི་མེད་པ་དེ་གསལ་པོ་རེད། རེད་པས། ཨ་ནི། ད་དེ་མི་མང་ཁྱེད་རང་ཚོ་གི་གྲོས་ཚོགས་ལྟ་གི་ཡོད་ཀྱི་རེད། གྲོས་ཚོགས་ལྟ་ཡ is very important རེད་བ། ཨ་ནི་མདང་དགོང་ཉི་མ་མདང་དགོང་ལ་འདི་གང་ལ་ཏ་རིག་16ལ་ཉི་མ་དང་པོ་རེད། ཏ་རིག་17ལ་ཉི་མ་གཉིས་པ་དེ་རེད། ཉི་མ་དང་པོ་དེ་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་སྲིད་སྐྱོང་ལ་ད་མང་པོ་ཅིག་བཀར་སོང་། འདི་མ་འགྲིག་པ་མང་པོ་ཅིག་བཤད་སོང་། ཉི་མ་གཉིས་པ་དེ་ལ་སྲིད་སྐྱོང་གིས་ཕར་སྒང་ལ་ལན་འདེབས་ཅིག་བརྒྱབ་སོང་ར། ཁོ་རང་ཚོ་ནད་འཁྱོག་མི་འདུག་ཨ། ཨ་ནི་གསེར་རྟ་ཚུལ་ཁྲིམས་སྐད་ཤོར་ནས་ག་རེ་ལབ་ཀྱི་ལབ་ན། ད་དེ་འདྲའི་བཀའ་བཀྱོན་རང་བཏང་དགོས་ཀྱི་ཨ་ཡིན་ན་ཟེར། ད་རི་ཕི་ལེག་ཤན་ལབ་ན་དེ་འདྲ་རེད་བ། སོ་སོ་གི་ཚིག་སྐྱོན་རང་ད་ག་རང་ཡིན་པ་ཡིན་ན་ཨ་ནི་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་ལབ་ན་དེ་རེད། ཧ་གོ་སོང་། ཁོ་རེ། ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་ལབ་ན་འོ་དེ་རེད་ལབ་ནས། ཁྱེད་རང་ཚོ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ཚིག་ད་ག་རང་ཚིག་ཁྱེད་རང་ཚོ་གི་ཚིག་པ་ཡིན་ན། ད་ག་རང་ལ་གཏམ་ལན་རག་གི་རེད་བ། སྡུག་ཅག་ལ་སྡུག་ཅག་ལབ་དགོས་ཀྱི་རེད་བ། མ་རེད། གཞན་མེད་ན། ག་ཚོད་སྙན་པོ་བཤད་ཙང་གོ་གི་མི་འདུག་བ། ད་ལྟ་བར་དུ་བོད་པ་དང་བོད་སྐད་དང་རིག་གཞུང་དང་མང་པོ་ལབ་སྟེ་བོད་སྐད་ནི་ཁྱེད་རང་ཚོ་གོ་གི་མི་འདུག་རེད་བ། མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མས་ཀྱི་བོད་སྐད་རྒྱག་གི་ཡོད་རེད། ངས་ཀྱང་བོད་སྐད་རྒྱག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བོད་སྐད་རྒྱག་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་གོ་གི་མི་འདུག་བ། ད་ལྟ་བར་དུ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་བཤད་སོང་ནའི་གོ་གི་མི་འདུག་བ། ད་ད་ལྟ་དེ། བསྟན་པ་ཡར་འཕེལ་གྱིས་ལབ་ཀྱི་འདུག་བ། ག་རེ། ག་ས། ཨ་རི་གི་ཨ་ནི་བད། གཞུང་ལ། གཏན་འབེབས་བྱས་ཚར་བའི་རྗེས་གཞུང་ལ་ངོས་འཛིན་བྱས་ཚར་བའི་རྗེས་ལ་གཞུང་ལ་ངོས་འཛིན་བྱས་བཞག་ན་འགྲིག་གི་འདུག་བ་ས། ཁྱེད་རང་ཚོ་བོད་ནས་ཤར་རྐྱང་ཐོབ་ཐང་རྐྱང་རྐྱང་འཚོལ་ག་སླེབས་ཡིན་ཙང་ཁྱེད་རང་ཚོ་ཧ་གོ་གི་ཡོད་མ་རེད། ང་ཚོ་གཞིས་ཆགས་ཆགས་ས་འདི་ང་རང་ཚོ་ད་ར་ཕ་གི་རྒྱ་གར་ལ་རེད། རྒྱ་གར་གྱི་ངོས་འཛིན་དགོས་ཀྱི་ཡོད་རེད། ང་ཚོ་རྒྱ་གར་གྱི་གཞུང་གི་འོག་ལ་བསྡད་ཡོད་ཙང་ཨ་ནི་ང་ཚོ་གཞུང་ལ་ནི་བོད་བསྒྲགས་ཐུབ་ཀྱི་ཡོད་མ་རེད། ད་ལྟ་ཨ་རི་གི་གཞུང་ངོས་འཛིན་བྱེད་ཀྱི་ཡིན་ལབ་དེ་དེ་ཨ་རི་གིས་བཤད་པ་རེད། རེད་བ། ད་རང་བཙན་རྩོད་ནས་སྤྲད་ཀྱི་ཡིན་ལབ་པ་ཡིན་ན་ཨ་རི་གིས་ལབ་པ་རེད། སྤྲད་ཀྱི་འདུག་དང་མི་འདུག་དེ་ང་ཚོ་ལྟ་ཆོག་རེད་བ། དེ་དུས་བར་དུ་དེ་རྐང་པ་བཙུགས་ས་ཁོ་རང་རག་གི་ཡོད་མ་རེད། ཡག་པོ་བྱས་ནས་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ང་ཚོ་རྐང་པ་བཙུགས་ས་ཅིག་རྒྱ་གར་ལ་རག་པ་རེད། ད་ཨ་རི་ལ་རྐང་པ་ཅིག་བཞག་ཡ་རྙེད་སོང་ལབ་པ་ཙམ་ལ་ཨ་ནི་མཆོང་རྒྱག་རྒྱག་འགྲོ་གི་ཡིན་ལབ་དུས་གང་ལ་ཨ་ནི་རྒྱ་གར་དེ་རྒྱ་གར་ལ་ད་བར་དུ་བསྡད་ཡ་རག་ཡ་གི་ཕྱོགས་ཞེན་དེ་ཤོར་གྱི་རེད་ལབ་ནས་ང་ཚོ་སེམས་ཁྲལ་དེ་བྱེད་དགོས་རེད། ཁྱེད་རང་ཚོ་འགའ་ཤས་ཅིག་གིས་ང་ལ་དེ་ལ་ག་རེ། མོ་འདྲ་བོ་ཅིག་སྤྱི་འཐུས་ལ་ལངས་སོང་ན་ཨ་ནི་ང་ཚོ་མི་རྫོགས་ཚར་བ་རེད་པས་ལབ་ཀྱི་འདུག་མི་རྫོགས་ཚར་འདུག་ཨ། ད་རིང་གི་སྤྱི་འཐུས་ཀྱི་འོས་མི་ལ་ལངས་མཁན་ནང་ལོགས་ལ་ཡ་ལྟ། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ལྟ་ད། མི་ཁ་ཤས་གྲོས་ཚོགས་ནང་ལོགས་ལ་རོ་འདྲེ་བོ་ར། ཀི་ལོ་50་50་བཞག་བཞག་རྒྱུ་གཅིག་པོ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དེ་ཚོ་གི་སྐད་ཆ་གོ་གི་ཁོ་རང་ཡོད་མ་རེད། ད་ག་རང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ག་རེ་དང་ག་རེ་གནང་བ་གང་ག་ང་ཚོ་དྲན་གསོ་འདུག་ར། ང་ཚོ་གོ་གི་འདུག་ཁྱེད་རང་ཚོ་གི་གོ་གི་ཡོད་མ་རེད། དཀའ་ངལ་འདི་ལ་འཕྲད་ནི་ཨ་ནི་གོ་བརྡ་འཕྲོད་གི་མི་འདུག་བོད་པ་རང་རེད་བ། ང་ཚོ་ནི་བོད་སྐད་རྒྱག་གི་ཡོད། བོད་པ་རང་རེད་བ་ལབ་དགོས་རེད། ཁྱེད་རང་ཚོ་ལྟ་བ་ལོག་པ་ཅིག་འཁྱེར་ནས་ཡོང་། ཨ་ནི་དོགས་པ་རྐྱང་རྐྱང་འཁྱེར། དོགས་པ་དེ་བོད་པའི་གི་ན་ཚ་མ་རེད་ད། བོད་པའི་གི་ན་ཚ་དེ་རེ་བ་རེད། རེ་བ། རེ་བ། གནམ་ལ་བརྒྱབ་ནས་ས་ཞིང་སྐམ་ཐག་ཆོད་ལབ་བཞག་འོ་དེ་རེད། དོགས་པ་དེ་རྒྱ་མི་གི་ན་ཚ་རེད། ཧ་གོ་སོང་ཨ། རྒྱ་གུང་ཁྲན་གི་ན་ཚ་རེད་དོགས་པ་དེ། དེ་དོགས་པ་དེ་ན་ཚ་དེ་འཁྱེར་ནས་ཁྱེད་རང་ཚོ་ཁོག་པ་ནང་ལ་སྦྱར་ནས་འཁྱེར་ནས་ཡོང་ནས་བཙན་བྱོལ་ནང་ལ་ཡོང་ནས་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་འཚོལ་ག་སླེབས་རེད་བ། ད་ད་རིང་ཁྱེད་རང་གི་ལབ་ཡག་དེ་ཨ་རི་གི་ཨ་ནི་བད་ཁོ་ར་ང་རང་ཚོ་བོད་མི་སྒྲིག་འཛུགས་དེ་གཞུང་ལ་ངོས་འཛིན་བྱས་ཚར་བ་ཡིན་ན་ཨ་ནི་དེ་ཡིག་ཐོག་ལ་ཕབ་ནས་ཨ་ནི་ད་ག་རང་ལ་འགྲོ་དགོས་ཀྱི་རེད་ལབ་ན། འདི་འདྲ་ཡིན་པ་ཡིན་ན་ཁྱེད་རང་མཇལ་གྱི་འདུག་བས། ཁྱེད་རང་ཚོ་གི་མི་5000ཁྲིད་ཡོང་གི་ཡིན་ལབ་ཡ། མི་5000དེ་ཚོ་གང་ག་དེ་གཡས་གཡོན་དེ་ཡ་ག་རེ་ཟ་ཁེ་ན་ཌ་དང་ཨ་མེ་རི་ཀ་དང་སྦེལ་ཇམ་དང་ཡོ་རོབ་ཁག་དང་གང་ག་ལ་མགོ་བཏགས་ཞུས་ནས། མགོ་བཏགས་ཞུས་ནས་གཏམ་ཚིག་ཅིག་དང་མི་འདྲ་རྒྱ་མི་ལ་ནི་ཡི་གེ་བྲིས་འདུག་ལབ་ནས་ཁོ་ངུ་གི་འདུག་ཨ། ཨ་ནི་ཧ་ཡང་རྡིབ་སྐྱོར་ཅིག་དང་དེ་ག་ལ་སྐད་རྒྱག་གི་འདུག་ཨ། ཁོ་ཚོ་ཧ་གོ་གོ་གོ་རེད། ཟམ་གདོང་རིན་པོ་ཆེ་གིས་གསུང་གོ་རེད། ང་ཚོ་ཕྱི་རྒྱལ་ལ་འགྲོ་སོང་ན། ཨ་ནི་ང་ཚོ་བོད་རྩ་དོན་དེ་ག་འདྲས་སེ་སྒྲུབ་ག་ལབ་ནས་དེ་སྔོན་མ་ནས་གསུངས་ཚར་བ་རེད་ཟམ་གདོང་རིན་པོ་ཆེ་གིས། དེ་དུས་སྒང་ནས་དེ་གསུངས་བསྡད་རྒྱུ་དེ་ལ། བོད་མི་སྒྲིག་འཛུགས་ནས་ལས་བྱེད་ཡིན་ལབ་ནས་1000གི་ནང་ལ་འཚང་ཁ་ཤིག་ཤིག་ལ་འགྲོ་རེད་པ་ཕྱི་རྒྱལ་ཨ་རི་ལ། དེ་ག་རང་1000གི་ཁུག་ནང་ལ་འཛུལ་ནས་ཨ་ནི་ད་སྐལ་བཟང་ཚེ་རིང་ལབ་ནས་ད་ཟླ་སྒྲོན་ཆར་ལིང་གི་ཨ་ཞང་དེ་ཨ་ནི་ ཕ་གི་ཁེ་ན་ཌ་ནས་ག་ཚོད་འཕག་འཚག་རྒྱག་གི་འདུག་དེ་དུས་ག་ནས་བོད་མི་རང་བཙན་ལབ་ཡ་དེ་བཙོང་ཚར་བ་རེད། ཧ་གོ་སོང་ངས། ད་ཁེ་ན་ཌ་ནང་ལ་ཡོད་རྒྱུ་དེ་ཚོ་གང་ག་ཁེ་ན་ཌི་ཡན་སི་ཊི་ཛན་ཟིན། ཨ་རི་ནང་ལ་ཡོད་རྒྱུ་གང་ག་ཨ་རི་སི་ཊི་ཛན་ཟིན་ནས་བསྡད་ཚར་དུས་གང་ལ་རང་བཙན་བཙོང་ཚར་རེད། ག་རེ་ཁྱེད་རང་ངོམ་གྱི་ཡོད་ཨ། བོད་གཞུང་མཁོ་དགོས་ཀྱི་རེད་ལབ་རུང་། བོད་གཞུང་མཁོ་ཡག་ལ་མི་སྒེར་རྒྱ་གར་ནང་ལོགས་ལ་བསྡད་བཞག་རྒྱུ། ཨར་སི་ཟིན་ནས་བསྡད་བཞག་རྒྱུ་དེ་ཚོ་གི་བོད་གཞུང་རྩོད་ཐབས་བྱེད་ཀྱི་ཡོད་རེད་མ་གཏོགས། ཁྱེད་རང་ཚོ་འདྲ་བོ་ཅིག་ད་ག་བ་ལ་ཡིན་ནས་རྐང་པ་བཞག་མ་ཐུབ་བསྡད་རོགས་དང་། ན་ནིང་ལོ་དེ་བ་ཅིག་ལ་2024་དེ་བ་ཅིག་ལ་ཀ་ར་དངོས་གྲུབ་དེ་ཨ་རི་ལ་སླེབས་ནས་ཕ་མ་རྫུན་མ་འདྲ་བོ་ཅིག་འཚོལ་གྱི་འདུག་ལབ་མ་རེད་པས། ཁྱེད་རང་ཚོས་མི་འདི་ཕྱི་རྒྱལ་ཡོ་རོབ་ཁག་ལ་འཁྱམས་ནས་ཨ་ནི་ག་འདྲས་བྱས་ནས་མགོ་བཏགས་ཞུ་ཡག་གི་གོ་སྐབས་ཅིག་རག་གི་འདུག་ལབ་ནས་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་འཚོལ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་བོད་མི་སྒྲིག་འཛུགས་ལ་རྐུབ་བཙུགས་ནས་བསྡད་ཐུབ་མཁན་དེ་མ་རེད། ཁྱེད་རང་ཚོ་ད་ག་ཚོད་བོད་ནས་མར་ཕྱི་ལོགས་ལ་ཐོབ་ཐང་རྩོད་ག་སླེབས་རེད། ཧ་གོ་སོང་ཨ། ངེད་ཀྱི་གནས་སྟངས་དང་ཁྱེད་རང་ཚོ་གི་གནས་སྟངས་འདྲ་གི་མ་རེད་ལབ་ངས་མང་པོ་ལབ་ཡིན་པ། ངའི་གནས་སྟངས་དེ་ངས་སྔས་མ་ནས་བྱས་ནས་བོད་མི་སྒྲིག་འཛུགས་ཡོད་ཨ་བསམ་ནས། ང་ལ་རྒྱབ་དང་མདུན་ལངས་མཁན་བོད་མི་སྒྲིག་འཛུགས་ཡོད་ཨ་བསམ་ནས། ངས་བོད་མི་སྒྲིག་འཛུགས་ལ་ག་དུས་ཡིན་ནའི་ངས་ཀྱི་ཞུ་བ་བརྒྱབ་སོང་ན། ང་ལ་ཞུ་བ་དེ་ལ་ངས་ཀྱི་ཞུ་བ་དེ་ལ་མཐོང་བྱེད་ཀྱི་མ་རེད། ངས་ཀྱི་ཞུ་བ་དེ་ལ་མཐོང་ནས་མ་མཐོང་མདོག་མདོག་བྱེད་ཀྱི་ཡོད། ཡིན་ཙང་ང་འུ་ཐུག་ནས་ཨ་རི་ལ་ཡོང་ནས་ངས་སྐྱབས་བཅོལ་ཞུས་པ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་འདྲ་བོ་མ་རེད་ད། ད་འདོད་ཧ་ལས་མདོག་ཁ་པོ། ཨ་ནི་གྲོས་ཚོགས་ནང་ལོགས་ལ་སྐབས་ད་ལྟ་17་གྱི་འདས་པའི་གི་རིང་དེ་ལ་པུ་ར་གཅིག་ལ་ཁང་པ་མི་འདུག་གཉིས་ལ་སྣ་རེད་ཤག་ཁ་རེད་ཤག་ཁྱང་ཚང་མ་དེ་མི་མང་ལ་ཞེ་པོ་ཅིག་ལྟ་དགོས་ཀྱི་འདུག་ལབ་ནས། མི་མང་གང་ག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཁ་གཏད་ལ་བཟོས་ནས་མི་མང་ལ་མེ་བཙའ་བསླངས་ཡིན་པ། དེ་གང་ག་བསླངས་ཚར་བའི་རྗེས་ལ་ད་ད་རིང་ཁྱེད་རང་ཚོ་གི་ལབ་པའི་གི་ཞལ་གསུང་ནང་བཞིན་བྱས་ནས་བཀའ་ཤག་གིས་བྱས་ནས་འགྲོ་དང་འགྲོ་བཞིན་པ་སྒང་ལ། ཨ་ནི་ཁྱེད་རང་ཚོ་གིས་ཡང་བསྐྱར་བཀའ་ཤག་ལ་ཡང་མཛུབ་གུ་བཙུགས་ནས། 60%་མི་མང་ལ་བྱེད་ཀྱི་འདུག་རྩ་དོན་ལ་བྱེད་ཀྱི་མི་འདུག་ས། ག་རེ་ལབ་ཀྱི་ཡོད་རེད། རྩ་དོན་ལབ་ཡ་དེ་ད་ལྟ་ང་ཚོ་གི་རྩ་དོན་དེ་དབུ་མའི་ལམ་གྱི་ལངས་ཕྱོགས་ལ་ཡོད་ཡིན་ཙང་། ང་རང་ཚོ་ག་པར་འགྲོ་ནས་ཅིག་རྩ་དོན་ལ་ཅིག་བྱེད་ཡ་ཡོད་རེད་མ་གཏོགས། ཁྱོད་ཚོ་རང་བཞིན་རང་བཙན་ཁ་ལ་འཁྱེར་ནས་འགྲོ་གི་ཡོད་པ་ཡིན་ན། ད་དེ་རྩ་དོན་དེ་བྱེད་ཆོག་གི་ཡོད་མ་རེད་ད། མིག་དཔེ་དེ་ཁྱོད་རང་ཐའེ་ཝན་ལ་ལྟ་ད། ཁྱེད་རང་ཚོ་གས་སྐུ་ཅིག་མ་ཤེས་པ་ལ་ད་འདི་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་དེ་འདྲས་ཀྱི་སྐྱག་རྫུན་གྱི་ཁྲམ་པ་མ་བིན་མ་རབས་ཨ་འདི། ག་རེ་ཟ། ལྷ་རམས་པ་དང་འབུམ་རམས་པ་དང་དགེ་བཤེས་དང་། ག་རེ་ཡིན་ལབ་འོར་འདི་ཚོ། ཞབས་འདྲེན་རེད་ད་འདི་ཚོ་གང་ག་ཧ་གོ་སོང་། འདི་ཚོ་གང་ག་ཞབས་འདྲེན་རེད། ངོ་ཚ་ཡ་མེད་རྒྱུ་རེད། སྐད་ཆ་ག་རེ་བཤད་འོར་འདི་ཚོ། སྐད་ཆ་མགོ་སྐོར་ཚུགས་ཀྱི་ཡོད་མ་རེད། ད་འདི་ཆབ་སྲིད་ལ་ཅིག་བྱེད་ཀྱི་ཡིན་ལབ་འོར། ད་འདི་བོད་པའི་གི་ཐ་སྙད་ཁྱེད་རང་ཚོ་གི་པོ་རོབ་ལེམ་ག་རེ་རེད་ལབ་པ་ཡིན་ན། ཁྱེད་རང་ཚོ་སོ་སོ་གི་མ་གཏོགས། སོ་སོ་དང་སོ་སོ་འདྲ་བོ་འདྲ་བོ་མ་གཏོགས་ཕྱི་ལོགས་ལ་མཐོང་ཐུབ་ཀྱི་ཡོད་མ་རེད། གཞན་ལ་ཉན་ཐུབ་ཀྱི་ཡོད་མ་རེད། དཀའ་ངལ་འོ་འདི་རེད། ཧ་གོ་སོང་ཨ། ཁྱེད་རང་གིས་ད་བསྟན་པ་ཡར་འཕེལ་གྱིས་བཤད་བཞག་རྒྱུ་དེ་ཐ་སྙད་ཕྱུག་པོ་ཡོད་རེད་ལབ་དེ་ཁྱེད་རང་གོ་བཞག་རོ་ཨ། འབུམ་གྱི་རྗེས་ལ་བྱི་བ་སླེབས་ཀྱི་རེད། ཨ་ནི་དེ་ནས་ས་ཡ་སླེབས་ཀྱི་རེད་ལབ་དེ་ཁྱེད་རང་གིས་བཤད་ཡ་དེ་ཚོ་གང་ག་ཁྱེད་རང་ཚོ་ཕིག་བྱས་ནས་སླེབས་འདུག་ཨ། ངས་2023་ནས་ལབ་པ་རེད། ཁོང་ཚོ་གང་ག་རོ་ཨ། ཁྱོད་རང་འདི་ལབ་ཨ། ཁྱོད་རང་འདི་ལབ་ཨ། ཁྱོད་རང་འདི་ལབ་ཨ་ལབ་ནས་འཆར་གཞི་བཏིང་ནས་སླེབས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། ཁོང་ཚོ་གང་ག་འཆར་གཞི་བཏིང་ནས་སླེབས་ཀྱི་ཡོད་རེད། ཨ་ནི་མི་གཞན་ལ་ཉན་མི་དགོས་པ་བྱས་ཁོ་རང་ཚོ་རང་ཡིན་ལབ་ཡ་ཅོ། དེ་འདྲས་རྐྱང་རྐྱང་བྱས་ནས་ང་རང་ཚོ་གི་ཆབ་སྲིད་དེ་སྦོ་ལུག་གི་ཡོད་རེད། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་མི་དགོས་པ་ཤ་སྟག་བྱེད་ཀྱི་ཡོད་རེད། ཡག་པོ་བྱས་ནས་ལྟ་ད། དངོས་གནས་གྲོས་ཚོགས་འདི་ནང་ལོགས་ལ་མི་གིས་ཡིད་ཆེས་ག་འདྲས་བྱེད་ཀྱི་རེད། ཕྱི་ལོགས་ཀྱིས་ག་འདྲས་བསམ་གྱི་རེད་ལབ་ནས་སོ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 ་གི་གྲོས་ཚོགས་ལ་མཐོང་ཆུང་བྱས་ནས། གྲོས་ཚོགས་ལ་མཐོང་ཆུང་བྱེད་རྒྱུ་མ་རེད་ད། འདི་བོད་མིའི་སྒྲིག་འཛུགས་ལ་མཐོང་ཆུང་བྱེད་རྒྱུ་མ་རེད་ད། འདི་ནང་ལ་བསྡད་བསྡད་མཁན་ཁྱོད་རང་ཚོ་རོ་45་ཅིག་ཡོད་རེད། འདི་ཚོ་ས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 ོར་མཐོང་ཆུང་རེད་ད། ཧ་གོ་གི་ཡོད་ན། ངོ་ཚ་ཡ་མེད་རྒྱུ། མི་ལ་རིན་ཐང་མི་འདུག་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད་ངས་ཀྱི། མི་ལ་རིན་ཐང་མི་འདུག་ལབ་ནས། ཁྱེད་རང་ཚོ་སོ་སོ་ལ་རིན་ཐང་མེད། ཨ་ནི་གཞན་ལ་ཡང་རིན་ཐང་མེད་པའི་རྐང་བཙུགས་བཟོ་གི་ཡོད། ད་ད་རིང་ལ་འདི་ག་ལ་AI་ལ་ཞེ་དྲག་མགུ་ཐག་ཆོད་ཤག་ཞེ་དྲག་མགུ་ཐག་ཆོད་ཀྱི་འདུག་པས། ཁྱེད་རང་ཚོ་གཏོར་མ་ཡེ་ཤེས་ཀྱིས་ངའི་པར་དེ། ངའི་གི་གདོང་པ་དེ་བཀོག་ནས་ཨ་ནི་པུ་ལིས་གཉིས་ཀྱི་བར་ལ་སྐྱེ་དམན་ཅིག་སྐྱེ་དམན་རེད་ཁྱོ་ག་རེ་ཅིག་གི་གདོང་པ་གི་སྦུག་ལ་བླུགས་བཞག་རྒྱུ་དེ་AI་མ་རེད་པས། ཤེས་ཀྱི་འདུག་པས། ངའི་གི་པར་དེ་ཟུར་ལ་བཞག་བྱས་བུ་མོ་སྨ་ར་ལྔ་ཅིག་འཁྲབ་བསྡད་རྒྱུ་དེ་གི་པར་དེ་ཚོ་གང་ག་དར་སོ་བཏང་ནས་དེ་AI་གི་ལས་ཀ་དེ་མ་རེད་པས། ངོ་ཚ་གི་མི་འདུག་པས། ཁྱོད་རང་ཚོ་ག་རེ་བྱེད་མེད། ང་ལ་མེ་སོ་ལོག་རྒྱུ་གི་པར་དེ་ཚོ་བཟོས་བྱས་ནས། དེ་ལ་ང་རང་སྤྱི་ཁང་ནང་ལོགས་ལ་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་འགྲོ་དུས་སྒང་ལ། ཁྱོད་རང་ཚོ་གི་མ་རབས་འཁྲབ་མ་རབས་བཤད། སི་ཀུ་རི་ཊི་མི་ལ་བས་ལག་པ་འཐམ་བཅུག་དེ་འདྲའི་ཕོ་ཁྱོ་ག་གི་སྐྱེ་དམན་ལ་ལག་པས་འཐམ་ཆོག་གི་ཡོད་རེད་པས། དེ་སོ་སོ་བོད་པའི་བུ་མོ་གི་སྡིངས་ཆ་སྒང་ལ། ཁྱེད་རང་ཚོ་གི་སྐད་བཏང་ར་ད་ང་ལ། ཁྱོད་རང་ཚོ་ལ་མི་མང་པོ་ཅིག་སྐོང་རོགས་ཕན་ཐོགས་ན་བསམ་ནས། བུད་མེད་ཚོགས་པ་ནང་བུ་མོ་མང་པོ་ཅིག་འཛུལ་རོགས་བྱས་ན་བསམ་ནས་ཁྱོད་རང་ཚོས་ང་ལ་སྐད་བཏང་པ་རེད། སྐད་བཏང་ཚར་བའི་རྗེས་ལ། མགྲོན་པོ་ལ་དེ་འདྲ་བྱེད་སྟངས་རེད་པས། དེ་འདྲ་བྱས་པ་ཡིན་ན་དཔེ་བསགས་འདུག་ཨ། ཁྱོད་རང་ཚོ་སྐད་འབོད་རྒྱག་ས་ལ་ང་ཚོ་ག་རེ་བྱས་ནས་ཡོང་གི་རེད། དེ་རྐང་བཙུགས་ནས་རྒྱ་མི་གི་འཆར་གཞི་རེད་ད། ང་རང་ཚོ་མི་གཏོར་བཤིག་བཏང་ཡ། གཏོར་བརླག་བཏང་ཡ། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་། ང་ཚོ་སྤུ་གུ་དེ་ཚོ་དེ་འདྲའི་ནང་ལ་མ་འཛུལ་ཨ་ལབ་ངས་བཤད་དགོས་ཡ་གི་རྒྱུ་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ཧ་གོ་གི་ཡོད་ན། ཨིན་ཇི་ཤེས་ཀྱི་རེད། ཧྥ་རན་ཆི་སྐད་ཤེས་ཀྱི་རེད། རྒྱ་གར་སྐད་ཤེས་ཀྱི་རེད། སྐད་ཤེས་ནས་ག་རེ་བྱེད་དགོས་རེད། སོ་སོ་བོད་སྐད་གོ་གི་མི་འདུག་ཨ། རྐང་བཙུགས་ནས་མི་མང་གིས་ཨ་ནི་པད་ཁོ་ར་རྒྱབ་ཏུ་དཔུང་ལངས་ནས་ཡོང་ནས་ཡིན་དེ་འདྲ་ལངས་ཀྱི་ཡོད་ཡིན་ཙང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཡོན་ཏན་ཡོད་རྒྱུ་དེ་འདྲ་སླེབས་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ཧ་གོ་སོང་ཨ། མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་59་ལོ་ནས་ཕྱིན་ནས་ཡོང་ནས་རྗེས་ལ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་གཅིག་པོ་སྤུ་གུ་53,000་བསླབས་ཡོད་ལབ་ཀྱི་ཡོད་རེད། སློབ་གྲྭ་གི་དེ་ལ་དུས་ཆེན་གྱི་ཉིན་མོ་དེ་ལ་སྤུ་གུ་དེ་ཚོ་གིས་ལབ་ཀྱི་ཡོད་རེད། ང་ཚོ་ཨིན་ཇི་ནི་ཡར་དང་ཌོག་ཊར་དང་ཞེ་པོ་ག་དེ་འདྲ་ཡོད་ལབ་ཀྱི་ཡོད་རེད། ཡོད་པ་ཡིན་ན་དེ་ཚོ་ག་མ་སླེབས་ནས་ཁྱོད་རང་ཚོ་ག་འདྲས་སླེབས་རེད། དྲི་བ་རེད་བ། ག་རེ་བྱས་ལབ་ན་ཁྱོད་རང་ཚོ་དཀྲོག་གཏམ་སྤེལ་ནས་ཧམ་པ་བཤད་ནས་འཚང་ཁ་བརྒྱབ་ནས་ཡོང་གི་ཡོད་ཡིན་ཙང་སྤུ་གུ་དེ་ཚོ་ཡོང་ཕོད་ཀྱི་ཡོད་མ་རེད། མདང་དགོང་ད་རིང་ཁྱེད་རང་ཚོ་གིས་ང་ལ་དེ་རྡ་རམ་ས་ལ་ལ་བྱེད་སྟངས་འདི་ལ་བལྟས་ནས་སྤུ་གུ་དེ་ཚོ་ཁ་བཀྱག་ཐུབ་ཀྱི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་ སྤྱི་ཚོགས་ནང་ལ་ཆབ་སྲིད་སྒང་ལ་གོ་རྟོགས་སྤེལ་བ་ཡིན་ན། སྤྱི་ཚོགས་ནང་ལ་མི་མང་ལ་གོ་རྟོགས་སྤེལ་བ་ཡིན་ན་མྱང་གི་རེད་ད། ཆུ་གིས་ག་འདྲ་མྱང་གི་འདུག་འོ་དེ་འདྲ་མྱང་གི་རེད་ལབ་ནི་ཁོ་ཚོ་སླེབས་ཕོད་ཀྱི་ཡོད་མ་རེད། གཞན་ང་ཚོ་བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱུང་རྒྱུ་དང་བཙན་བྱོལ་ནང་ལ་སློབ་གྲྭ་འགྲོ་རྒྱུ་གི་སྤུ་གུ་དེ་ཚོ་སློབ་སྦྱོང་དང་ཡོན་ཏན་མེད་རྒྱུ་མ་རེད་ད། ཧ་གོ་སོང་ཨ། ངས་རྟག་པར་ལབ་ཡ་དེ་ད་ག་རང་རེད། ང་རང་ཚོ་སྤུ་གུ་དེ་ཚོ་ལ་ནུས་པ་ཡག་ཐག་ཆོད་ཡོད་རེད། མདང་དགོང་ད་རིང་གི་སྤུ་གུ་ལོ་20་རྩ་གྲངས་དེ་ཚོ་སྤྱང་པོ་ག་ཚོད་མི་འདུག་ཡིན་ནའི་སློབ་སྦྱོང་དེ་བེད་སྤྱོད་བཏང་ས་རག་གི་ཡོད་མ་རེད། དེ་བྱས་ནི་ལམ་ཁ་ལོག་པ་ལ་འགྲོ་གི་ཡོད་རེད། ཁྱོད་རང་ཚོ་འདྲ་བོ་གི་ཨ་ནི་བི་ཌི་ཡོ་རྐྱང་རྐྱང་བི་ཌི་ཡོ་རྐྱང་རྐྱང་ཡུ་ཊུབ་རྐྱང་རྐྱང་བཟོ་བཅུག་ཡ་གི་ལམ་ཁ་ལ་བཞག་ཨ་ནི་ཁོ་རང་ཚོ་ལ་དགའ་རྟགས་དང་ལའིཀ་སི་དང་བིའུ་སི་ཨ་ནི་པེ་ཤ་དཀྱིལ་མ་ལ་ཚིང་ཚིང་ཚིང་སའིཌ་ཨིན་ཀམ་ལབ་ནི་དེ་འདྲས་བཟོས་ནས་སྤྲད་ཀྱི་ཡོད་ཡིན་ཙང་ཁོ་རང་ཚོ་འདི་ལ་མགོ་འཁོར་བསྡད་ཀྱི་ཡོད་རེད། གང་མེད་པ་ལས་ཡོད་པ་ཡག་གི་འདུག་ཨ་ལབ་ནི་དེ་འདྲས་ལ་མགོ་འཁོར་བསྡད་ཀྱི་ཡོད་རེད་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ལ་སློབ་སྦྱོང་འདི་ལས་ལྷག་ཙིག་ཡོད་རེད་ད། ཧ་གོ་གི་ཡོད་ན། དེ་ག་གཅིག་པུ་ཚིག་མར་ཁྱོད་རང་ཚོ་གི་AI་ལབ་དགོས་ཀྱི་རྒྱུ་མཚན་དེ་ན་ནིང་ལོ་ནས་བྱས་ནས་སྨོན་ལམ་AI་དེ་གི་ཨ་ནི་ཞེ་པོ་ག་ཅིག་བྱས་ཤག་ལབ་ནས་སྐད་གྲགས་ཆེན་པོ་ཅིག་བྱུང་དུས་སྒང་ལ་ཁྱོད་རང་ཚོ་ངན་པ་ལགས་སོ་ངན་པ་ལགས་བྲིས་ཨ་ད་ཝན་ཊི་བེཊ་བོད་ཁ་ཆེ་དང་འདི་ལུང་རྟོགས་དང་དེ་ཚོ་བཅས་པ་དེ་ཚོ་ཁྱོད་རང་ཚོ་གི་ལོག་ཚོ་བྱས་ཨ་ནི་སྐྱེ་དམན་བུ་མོ་ཅིག་ཡར་བླངས་ནས་ཨ་ནི་དེ་གི་གུ་གལ་ཊ་རན་སི་ལེ་ཊི་ནས་ཅིག་བཟོས་པ་རེད་ལབ་ནས་ཞེ་པོ་ཅིག་བཀྲམ་གྱི་འདུག་བ། དེ་འདྲས་ཀྱི་སྡིངས་ཆ་འཚང་ཁ་རྒྱག་དགོས་མ་རེད། ཡོད་པ་ཡིན་ན་ཡོད་པ་རེད་ལབ་ཐོན་ན་འགྲིག་གི་རེད། རྐང་བཙུགས་ད་ལྟ་ཁྱོད་རང་ཚོ་གི་60%་ཨ་ནི་བས་ཁོ་རང་མི་མང་ལ་རྐྱང་རྐྱང་རྐྱང་གི་འདུག་ང་ཚོ་ཆབ་སྲིད་ལ་བེད་སྤྱོད་བཏང་གི་མི་འདུག་ལབ་ཡ་འགྲོ། ཁྱོད་རང་ཚོ་གི་བྱེད་སྟངས་དེ་འདྲས་འདྲ་བོ་བྱས་ནི་ང་རང་ཚོ་གི་སྤུ་གུ་དེ་ཚོ་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་དགག་པ་རྒྱབ་ས་གི་ལམ་ཁ་ཅིག་བཟོས་བཞག་གི་འདུག་དངོས་ཡོད་གནས་ཚུལ་ལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དངོས་གནས་བྱས་ན། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་སྤྲོད་ལབ་ནི་ཡོད་རེད་བ། ཡོད་ཚར་བའི་རྗེས་ལ་སུ་དང་སུ་ཡིན་ནའི་ཡོང་ཆོག་གི་ཡོད་རེད་པ། རྐང་བཙུགས་ནས་ཡོང་ས་མེད་པ་ཁྱོད་རང་ཚོ་གིས་བཟོ་གི་ཡོད་རེད། ཁྱོད་རང་ཚོ་གི་ལི་ཌར་རྫུན་མ་རྫུན་མ་དེ་འདྲའི་ལི་ཌར་ཚོ་བཟོས་ནས་རྒྱབ་ཏུ་དཔུང་ལངས་ནས་ཡོང་གི་ཡོད་ཡིན་ཙང་། ཨ་ནི་ང་ཚོ་སྤུ་གུ་དེ་ཚོ་སླེབས་ཕོད་ཀྱི་ཡོད་མ་རེད། སླེབས་ས་ལ་འབྱོར་གྱི་ཡོད་མ་རེད། ལམ་ཁ་སྟོན་མཁན་རག་གི་ཡོད་མ་རེད། ཧ་གོ་སོང་ཨ། དངོས་ཡོད་གནས་ཚུལ་འདི་རེད། ད་ལྟ་བར་དུ་མི་གང་ག་མི་འདྲ་འོང་། འདི་གྲོས་ཚོགས་ར་བ་འདི་ནང་ལོགས་ལ་དངོས་གནས་ཡ་མེད་ན་གོ་བརྡ་འཕྲོད་ཀྱི་མི་འདུག་སྐད་ཆ་གོ་ཚུགས་ཀྱི་མི་འདུག་ཧ་ཡེ་གོ་གི་མི་འདུག་བོད་སྐད་གོ་གི་མི་འདུག་ཁྱོད་རང་ཚོ་གི་བཤད་བཞག་རྒྱུ་དེ་རྐྱང་རྐྱང་བོད་སྐད་ཡིན་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཁྱོད་རང་ཚོ་གི་བཤད་བཞག་རྒྱུ་དེ་ཚོ་ད་ཁམས་སྐད་རེད་བ། ཁམས་པ་གིས་ལྷ་ས་ལ་འགྲོ་ན་བོད་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད་བ། ཨ་ནི་དེ་ག་འདྲས་བོད་སྐད་ཆགས་སོང་། ང་ཚོ་འགོ་ཚུགས་ཡས་དེ་གང་ག་བོད་སྐད་རྒྱག་ནས་འགོ་ཚུགས་ཀྱི་ཡོད་རེད། ང་ཚོ་བོད་སྐད་རྒྱག་གི་ཡོད་རེད། ད་འདོད་ཡིན་ན་ཡང་། ག་ཚོད་སྐད་ཆ་གོ་བ་ལུགས་སོང་ནས་ཁྱོད་རང་ཚོ་གི་གོ་གི་མེད་མདོག་མདོག་ལྟ་གི་མེད་མདོག་མ་ལྟ་ན་མ་ལྟ། ཧང་ཅེས་བསམ་གི་མི་འདུག་རེད་བ། ཡིན་ན་ཡང་ཁྱོད་རང་ཚོ་གི་མཚམས་མཚམས་འདི་བསམ་གི་མི་འདུག་བས། ང་ཚོ་འདི་འདྲའི་འདྲ་བོ་སྡིངས་ཆ་ཅིག་སྒང་འདི་གང་བྱུང་མང་བྱུང་བཤད་ན་འགྲིག་གི་ཨ་ཡོད་ན་ལབ་ནས་བསམ་གི་མི་འདུག་བས། ཞེ་དྲག་གས་མ་རེད། སོ་སོ་གི་དུས་ཚོད་བསྐྱངས་ནས་གྲོས་ཚོགས་ནང་ལོགས་ལ་བཤད་པ་དེ་བཤད་ཚར་བ་དེ་དེའི་གྲོས་ཚོགས་དེ་ནང་ལ་ངས་ག་འདྲས་ཅིག་བཤད་འདུག་ལབ་ནས་མར་ཕྱིར་འཐེན་ཅིག་རྒྱག་ནས་ཉན་གི་བས། ཉན་དགོས་ཡ་དཔེ་གལ་ཆེན་པོ་རེད་ད། མི་གིས་འདི་ལ་དཔའ་བའི་ལན་ག་འདྲས་ཅིག་རྒྱག་འདུག་འདི་ཚོ་ཡང་ཉན་ཡ་དཔེ་གལ་ཆེན་པོ་རེད། དེ་བ་དེ་ལ་དེའི་སྟབས་དེ་འདྲ་བོ་གི་དུས་ཚོད་ལ་མི་སུ་སུ་གི་མཆན་ག་འདྲས་འདྲ་བོ་ཅིག་རྒྱག་འདུག་དེ་ནས་གོ་བ་ག་རེ་གོ་ཡ་འདུག་ལབ་ནས་དེ་ལྟ་ཡ་དཔེ་གལ་ཆེན་པོ་རེད། ཧ་གོ་གི་ཡོད་ན། དེ་འདྲས་ལྟ་གི་མེད་ཙང་ང་མ་གཏོགས་མེད་ལབ་ནས་ཨ་ནི་མི་500་དང་5000་ཁྲིད་ནས་ཡོང་ཡ་ཡོད་རྫོགས་ཀྱི་ཡིན་ལབ་ཡ་དེ་འདྲས་ཧ་ལས་པ་རེད་བ། ད་ག་རང་ད་ང་ཚོ་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་གི་སྲིད་དབང་བེད་སྤྱོད་ལོག་པ་བཏང་གི་འདུག་ལབ་ནས། ཁྱེད་རང་ཚོ་གི་བྱེད་སྟངས་དེ་འགྲིག་གི་མི་འདུག་ལབ་དགོས་ཡ་རྒྱུ་མཚན་ཁོ་རང་ད་ག་རང་རེད། ཧ་གོ་གི་ཡོད་ན། ངས་ལབ་སོང་ཨ། ད་རིང་ང་རེད། སང་ཉིན་ཨ་ཅེ་བསྟན་ཡག་རེད། གནངས་ཉིན་ང་དེ་ཐོན་སོང་ཨ། གཡུ་སྒྲོན་ཨོ་ཁ་ཚང་ཐོན་སོང་ཨ། གཡུ་སྒྲོན་ཨོ་ཁ་ཚང་ད་རིང་འོས་རག་ན་རག་མ་རག་ན་མ་རག་རེད་བ། ང་ཁྱོད་རང་ལ་རྒྱབ་སྐྱོར་ད་མེད། ད་འགྲིག་མང་དྲགས། ཡིན་ན་ཡང་། ད་རིང་ཁྱོད་རང་གི་གྲོས་ཚོགས་ར་བ་འདི་ནང་ལ་མི་འདི་ལ་ཁ་གྱོང་ནས། སྐྱག་ལང་ཤོར་ནས་ཁ་ཚང་མ་ལ་བུ་ལི་བྱེད་ཀྱི་འདུག་ལབ་དེ་ཧ་ལས་པ་ཡག་པོ་ལབ་སོང་། ཐུགས་རྗེ་ཆེ་ལབ་ཡིན་ད་རིང་། ཧ་གོ་སོང་ཨ། ལབ་དགོས་ཀྱི་རེད་ད། མ་གཏོགས། ང་ཚོ་སྐྱག་ལང་ཤོར་རྒྱུ་ལབ་དེ་ང་ཚོ་སྐྱག་ལང་ག་རེ་བྱས་ནས་ཤོར་གྱི་ཡོད་ལབ་ན། སྤྱི་ཚོགས་ནང་ལ་མི་མང་སྐྱག་ལང་ཤོར་ནས་སྡུག་རུས་ངན་ཚད་ག་རེ་བྱས་ནས་ཆགས་ཀྱི་ཡོད་ལབ་ན། གྲོས་ཚོགས་ར་བ་འདི་ནང་ལོགས་ལ་ཁྱོད་རང་ཚོ་གི་སྤྱོད་པ་སྤྱོད་ལམ་མདོག་ཉག་པོ་དེ་སྟོན་ཡིན་ཙང་ང་ཚོ་ག་ཚོད་ཞུ་བ་བརྒྱབ་ནས་ཡི་གེ་བྲིས་ན་ཡང་ཡིག་འཁྱམ་རེད་ལབ་ཡ་ལ་སོགས་པ། བརྙས་བཅོས་བཤད་ཡ་ལ་སོགས་པ། ཡི་གེ་རག་མ་སོང་། ཕོར་མེཊ་འགྲིག་མ་སོང་། གང་བྱུང་མང་བྱུང་ལབ་ནས་དེ་འདྲའི་བྱས་ནས་གཡོལ་གྱི་ཡོད་ཙང་རྐུབ་བཀྱག་ཚ་པོ་རྐྱང་རྐྱང་བཟོས་ནས་བསྡད་ཀྱི་ཡོད་ཡིན་ཙང་ང་ཚོ་ཡ་testing the water བྱེད་ཀྱི་ཡོད་རེད། ཨ་ཚ་ཚ་ལེ་འདུག་གས། ངས་ཀྱང་སྐད་ཅིག་བརྒྱབ་ན་ཁྱོད་རང་ཚོ་ལ་ཨ་ཚ་ཚ་ལེ་འདུག་གས། ང་ཡ་སྐྱག་ལང་ཅིག་ཤོར་ནས་བསྟན་པ་ཡིན་ན་ང་ཡ་ཀམ་མེད་ད། སྐྱེ་དམན་འདི་ལ་དངོས་གནས་སྤྱོད་པ་འདུག་ད་ལབ་ཀྱི་ཨ། ཡོད་རེད་ད་སྤྱོད་པ། ཨ་ཕྲུག་ཚེ་བརྟན་ང་ལ་སྤྱོད་པ་ཡོད་རེད་ད། ཁྱོད་ཁྱོད་ཡིན་བསམ་ན་ང་ང་ཡིན། ཧ་གོ་སོང་ཨ། ཁྲིམས་ལ་གཏུག་གོ། ཧ་གོ་སོང་ཨ། ཤོག་ཁྱེད་རང་ཚོ་ཞེ་པོ་ཅིག་ཡིན་བསམ་གྱི་ཡོད་རེད། གྲོས་ཚོགས་འདི་ནང་ལ་བསྡད་ནས། ག་རེ་བྱེད་བྱེད་རེད་བསམ་སོང་ཨེ། ངོ་ཡ་ཚ་གི་མི་འདུག་ཨེ། བོད་ནས་མར་ཤར་རྒྱག་ལ་ཡོང་གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་རྐུབ་བཀྱག་ག་འདྲས་རག་པ་རེད་བསམ་གྱི་འདུག་ཨེ། ང་ཚོ་གི་བློས་བཏང་མ་བྱེད་བར་དུ་དེ་ཁྱོད་རང་ཚོ་རྐུབ་བཀྱག་ལ་ག་འདྲས་སླེབས་རེད། ཁྱོད་ཚོ་ཤེས་ཡོན་ཡོན་ཏན་མང་དྲགས་ནས་དང་མགོ་ཚོས་དྲགས་ནས་རེད་པས། ད་རིང་ཁྱོད་རང་ཚོ་ཉོབ་ཆ་ག་ཚོད་ཟས་སོང་ཨ། གྲོས་ཚོགས་འདི་ནང་ལ་ཚིག་གི་རྒྱུག་པ་ག་ཚོད་རག་སོང་ཨ། ཁྱོད་རང་ཚོ་གི་ཚད་པ་རེད་ད། ཁྱོད་རང་ཚོ་གི་ཚིག་གི་རྒྱུག་པ་འདི་འདྲ་ནང་བཞིན་བཏང་གི་ཡོད་ཡིན་ཙང་། ད་ག་རང་རྒྱུག་པ་འདི་སྐོར་ར་བརྒྱབ་ནས་ཁྱོད་རང་ཚོ་ལ་ཚུར་ལོག་སླེབས་པ་རེད། ཧ་གོ་གི་ཡོད་ན། ཧ་གོ་གི་རེད་ད། མི་ལ་དེ་འདྲའི་ཡང་བརྙས་བཅོས་བཤད་ཡ་མ་རེད། ཧ་གོ་སོང་ན། ཁྱོད་རང་ཚོ་གི་སེམས་པ་ལ་སྲིད་སྐྱོང་སྤེན་པ་ཚེ་རིང་བད་ཁོ་རང་ནུ་བཞག་གི་ཡིན་དྲན་གྱི་ཡོད་ས་རེད། ལས་སླ་པོ་ཡོད་མ་རེད་ད། ང་ལྡི་ལི་ལ་བསྡད་རྒྱུ་ཡིན་པ། ངས་ཧ་གོ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་སྐབས་གཅིག་ལ། ཉག་སྟངས་མ་རེད་ད། ཧ་གོ་སོང་། ཉག་སྟངས་མ་རེད། ད་རིང་སོ་སོ་གོ་གནས་སྒང་ལ་ཡོད་ཡིན་ཙང་། སོ་སོ་གི་གོ་གནས་དེ་ལ་མཐོང་བྱས། མི་མང་གི་བྱེད་སྟངས་ལོག་པ་ཆགས་ཀྱི་རེད་ཨ་བསམ་ནས། མིག་དཔེ་སྟོན་དགོས་རེད་ཨ་བསམ་ནས་ཟོན་བྱེད་ཀྱི་ཡོད་རེད་ད། ངས་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ནས་བཤད་དགོས་ཀྱི་མེད། ཡིན་ནའི་ང་ཚོ་འདུག་ལྟ་གི་ཡོད་རེད་བ། ང་ཚོ་ལ་མིག་ཡོད་རེད་བ། ང་ཚོ་ཡིན་ནའི་ནད་འཁྱོག་གི་མི་འདུག་ཧ་གོ་གི་ཡོད་ན། ཧ་གོ་སོང་ཨ། ནད་འཁྱོག་གི་མི་འདུག་ངས་ལབ་ཡིན་པ། དེ་གྲོས་ཚོགས་ར་བ་དེ་ནང་ལ་ད་ལྟ་བར་དུ་ག་རེ་གིས་བྱས་པ་དེ་གང་ག་ལོག་པ་བྱས་སོང་ད། ཡག་པོ་བྱས་མ་སོང་ད། མཐོང་གི་འདུག་བ། ཁྱོད་རང་ཚོ་གི་པེ་ཤག་པེ་ཤག་པེ་ཤག་དཔལ་འབྱོར་དཔལ་འབྱོར་དཔལ་འབྱོར་ཐོབ་ཐང་གོ་སྐབས་གོ་གནས་རྐྱང་རྐྱང་ལ་ལ་གཉིས་ཀྱི་ཁྱོད་རང་ཚོ་གི་རང་བཙན་ལ་ནི་ཁ་སྐམ་པོ་རྩམ་པ་སྐམ་པོ་སྒམ་ཡག་གཅིག་པོ་རེད་མ་གཏོགས་ཁྱོད་ཚོ་གི་རང་བཙན་བཙོང་ཚར་ད། ཨ་རིའི་ནང་ལོགས་ལ་ཡོད་མཁན་གྱི་སི་ཊི་ཛན་ཟིན་ནས་བསྡད་ཚར་བའི་རྗེས་ལ་རང་བཙན་བཙོང་ཚར་རེད། ཁེ་ན་ཌ་ལ་སི་ཊི་ཛན་ཟིན་ནས་བསྡད་ཚར་བའི་རྗེས་ལ་རང་བཙན་བཙོང་ཚར་རེད། ག་རེ་རང་བཙན་བཤད་ཀྱི་ཡོད་ཁྱོད་ཚོ། གད་མོ་ལངས་ཡ་སྐད་ཆ་རེད། བསྟན་འཛིན་བརྩོན་འགྲུས་ཀྱིས་ད་ལྟ་ཡིན་ནའི་རང་དབང་དང་རང་བཙན་གྱི་སྒང་ལ་ཁྱད་པར་དེ་དབྱེ་བ་དཔེ་ཤེས་ཀྱི་མི་འདུག་ཨ། ཕི་རི་ཌམ་ལབ་ན་རང་དབང་རེད་རང་དབང་། ཧ་གོ་སོང་ཨ། དབུ་མའི་ལམ་ལབ་ན་རང་དབང་རེད་ཕི་རི་ཌམ་རེད། ཕི་རི་ཌམ་ལབ་ཀྱི་འདུག་ཨ། དེ་དབུ་མའི་ལམ་རེད་ཧ་གོ་གི་ཡོད་ན། ཁྱོད་རང་ཚོ་མགོ་ཚོས་ཀྱི་མི་འདུག་ཨ། རང་དབང་དེ་སོ་སོ་ལ་ཡོད་རེད། ཧ་གོ་སོང་། སོ་སོ་གི་རང་དབང་དེ་མི་ལ་སྤྱོད་པ་ཡིན་ན། ཨ་ནི་བཟོ་ལྟ་འདི་ཆགས་ཀྱི་རེད། གྲོས་ཚོགས་ནང་ལོགས་ལབ་ཀྱི་འདུག་ཨ། ང་མི་སུ་གང་ཅིག་གི་ཨབ་ཕྲུག་མེད་ད་ལབ་ཀྱི་འདུག་ཨ། ཨ་ནི་ད་རིང་གཞི་ནས་ཁ་གདངས་ནས་ལབ་ཀྱི་འདུག་ཨ། བུ་ལི་བྱེད་ཡོང་གི་འདུག་སྐྱག་ལང་ཤོར་ཤག་ལབ་ཀྱི་འདུག་ཨ། མཐོང་སོང་ཨ། ངས་ལབ་སོང་ཨ། དེ་ཚོ་ལ་བཞག་བཞག་དགོས་རེད། དེ་ཚོ་ཁོ་རང་ཚོ་ཁོ་རང་ཚོ་ནང་ཁོག་ལ་འཁྲུག་འོང་ནས་ཡོང་ནས་ཉི་མ་གཅིག་དེ་ཚོ་ཡོད་མ་རེད་བ། ཁོ་རང་ཚོ་ཁོ་རང་ཚོ་ནང་ཁོག་ལ་འཁྲུག་ཡོང་གི་རེད་ལབ་ཡ་དེ་ཏག་ཏག་རྟགས་མཚན་སྟོན་སོང་ཨ། ཁོ་རང་ཚོ་ཁོ་རང་ཚོ་ནང་ཁོག་ལ་འཁྲུག་འོང་ནས་ད་རིང་དེ། གྲོས་ཚོགས་ནང་ལོགས་ལ་ཨ་ནི། བཤད་ཡ་བཟོས་སོང་ཨ། བུ་ལི་བྱེད་ཀྱི་འདུག་ལབ་ནི། གྲོས་ཚོགས་ནང་ལོགས་ལ་ང་རང་ཚོ་སྐྱེ་དམན་བུ་མོ་ལ་འདུག་ཐུབ་ཚོད་བཏང་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལོས་བཏང་། ཧ་གོ་སོང་ཨ། དེ་སྡིངས་ཆ་གཅིག་གི་སྒང་ལ་ཚང་མ་འདྲ་མཉམ་ཡིན་ལབ་དགོས་རེད། གཅིག་པ་ཡིན་ལབ་དགོས་རེད། ཕྱོགས་གཅིག་ནས་བཀའ་བཀྱོན་བཏང་སོང་ལབ་དགོས་རེད། ག་རེ་ལབ་དགོས་རེད། གྲོས་ཚོགས་འདིའི་ནང་ལ་སླེབས་ཚར་བའི་རྗེས་ལ་ཚང་མ་གཅིག་པ་གཅིག་རྐྱང་རེད་བ། ཡིན་ཚར་བའི་རྗེས་ལ་ཁྱོད་རང་ལ་ཕར་ཚིག་བཤད་ཚར་བའི་རྗེས་ལ་ཚུར་ཉན་མ་ཐུབ་ཡ་ག་རེ་རེད། ཡང་མེད་ན་བཤད་རྒྱུ་བཞག་དགོས་རེད། ཧ་གོ་སོང་ཨ། ཕར་སྒང་ལ། ཡང་མེད་ན་ཕར་བཤད་ཚར་བའི་རྗེས་ལ་ཚུར་ད་ག་ནང་བཞིན་ཉན་ཤེས་དགོས་རེད། ཧ་གོ་གི་ཡོད་ན། དེ་ག་བྱས་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ན། གྲོས་ཚོགས་ར་བ་འདི་ནང་ལ་ཡོང་ནས་རྐུབ་བཀྱག་ཚ་པོ་བྱས་ནས་བསྡད་ཀྱི་ཁྱོད་རང་ཚོ་ལ་ཐོབ་ཐང་ཅིག་ད་ཡོད་མ་རེད་ད། ཐོབ་ཐང་ཕར་བཞག་ད་ཁྱོད་རང་ཚོ་གདེང་ཚོད་དང་དཔག་ཚོད་ཡང་མི་འདུག་ཧ་གོ་གི་ཡོད་ན། ཁྱོད་རང་ཚོ་མི་གི་ད་ག་ཚེ་མེ་གན་ནས་ཨུ་ཆེན་སྤྲུལ་སྐུ་གི་གླིང་བུ་བུ་ནས་ཨ་ནི་ཁྱོད་རང་ཡར་བཀྱག་བཞག་རྒྱུ་རེད་མ་གཏོགས་ཁྱོད་རང་ཚོ་འདྲ་བོ་འདི་ཚོ་རོ་འདི་ཚོ་ད་ག་ཚེ་ཡར་བླངས་བཞག་རྒྱུ་རེད་མ་གཏོགས་ཁྱོད་རང་ཚོ་འདྲ་བོ་འདི་ཚོ་ང་ཚོ་གྲོས་ཚོགས་ཀྱི་ར་བ་རྐུབ་བཀྱག་འདི་ནང་ལོགས་ལ་བསྡད་ཀྱི་དཔག་ཚོད་དང་གདེང་ཚོད་ཁོ་རང་ལ་མི་འདུག་ཧ་གོ་སོང་ཨ། ངོ་ཚ་ཡ་རེད་ད་ངོ་ཚ་ཡ། ཞབས་འདྲེན་པ་འདི་ཚོ། ཧ་ལས་པ་རེད་ད། ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སླེབས་པའི་གི་སླེབས་སྟངས་དེ་ལ་བལྟ་བ་ཡིན་ན་རེད་བ། ཁྱོད་རང་ཚོ་ཧ་གོ་གི་མ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་ཚོགས་འདིའི་ནང་ལོགས་ལ། སྔོན་མ་དེ། ངེད་ཀྱི་ཡུ་ཊུབ་ཆེ་ནལ་དེ་མི་སྐད་བེག་གདོང་གིས་མེད་པ་བཟོས་སོང་ལབ་དུས་སྒང་ལ། Exile Voice Support Group ལབ་ནས་བཟོས་པ་རེད། ཁོ་རང་ཚོ་གི་པེ་ཤག་བསྡུ་རུབ་བྱེད་ཀྱི་ཡིན། གང་འཚམ་ཅིག་ལ་ཁོ་རང་ཚོ་སྐད་ཆ་ག་རེ་བཤད་ཡོང་གི་འདུག་ལབ་དུས་སྒང་ལ། པེ་ཤག་ཁ་ཤས་ཅིག་ང་ཚོ་མཇུག་མ་འོས་ཀྱི་དོན་དག་ལ་བཞག་དགོས་རེད་ཟེར། མ་རེད་ལབ་ཡིན། པེ་ཤག་ག་རེ་ཡོད་པ་དེ་ང་ཚོ་ཁྲིམས་ལ་གཏུག་ཡག་ལ་ང་ཚོ་བེད་སྤྱོད་གཏང་གི་རེད་ལབ་ཡིན། ང་འོས་ཀྱི་སྒང་ལ་སེམས་ཁྲལ་བྱེད་ཀྱི་མེད་ལབ་ཡིན། ང་ལས་ཀ་བྱེད་ཀྱི་ཡིན། ལས་ཀ་གི་སྒང་ནས་མི་གི་འོས་སྤྲད་ན་སྤྲད་པ་རེད་མ་གཏོགས་ངས་འོས་ཀྱི་དོན་དག་ལ་ཟུར་ལ་པེ་ཤག་བཞག་ཡག་གི་ལས་ཀ་དེ་ངས་བྱེད་ཀྱི་མ་རེད་ལབ་ཡིན། འདི་སྐད་ཆ་འདི་ད་རིང་གཞི་རིམ་མི་མང་ལ་གོ་བ་ཡིན་ད། ཧ་གོ་སོང་ཨ། གཞི་རིམ་མི་མང་ནང་ལོགས་ནས་སུ་དང་སུ་འོས་སྒང་ལངས་ཀྱི་ཡོད་ན་ཁྱོད་རང་ཚོ་ཞབས་འདྲེན་ངོ་ཚ་ཡ་མེད་རྒྱུ་ལབ་ཡ་ཡིན་ད། ཧ་གོ་སོང་ཨ། ངས་ཀྱི་བློས་བཏང་འདི་འདྲས་ཅིག་བྱེད་དགོས་ཡོད་རེད་ད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་གཞི་རིམ་མི་མང་ཡིན་ན་ཡིན། ཁྱེད་རང་ཚོ་གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཡིན། རྐང་བཙུགས་ནས་རྒྱབ་དང་མདུན་གང་ག་མི་གང་ག་ཡར་ལངས་ནས་འབུད་རྒྱག་སྤུན་སླེབས་ཀྱོག་རེད་མ་གཏོགས་ད་རིང་ཡིན་ནའི་ཨ་རི་གི་ནང་ལོགས་ལ་འོས་བསྡུ་ནང་ལངས་མཁན་དེ་ཚོ་སུ་ལ་གཟབ་ལྟ་དོ། སུ་ལ། ཁ་ཤས་ཅིག་གིས་གོ་སྒྲིག་སྐལ་བཟང་ཕུན་ཚོགས་ལ་ཁྱབ་བསྒྲགས་འདྲ་བོ་བྱེད་ཡས་འདྲ་བོ་བྱེད་ག་བྱེད་ཀྱི་འདུག་བ། འགན་འཁྱེར་ཐུབ་ཀྱི་ཡོད་པས། འགན་འཁྱེར་ཐུབ་ཀྱི་ཡོད་པ་ཡིན་ན། ཇེན་ཛི་གི་རྙོག་དྲ་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་གིས་ཞེ་པོ་བཤད་སོང་། གོ་སྒྲིག་སྐལ་བཟང་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། སྔོན་མ། གཞོན་ནུ་ཚོགས་པ་གི་ཚོགས་གཙོ་རྙིང་པ་ཡིན། ཚོགས་ཟུར་ཡིན་ལབ་ནི་ཁོ་གིས་གཅིག་ཚིག་གཅིག་གཉིས་བཤད་ན་འགྲིག་གི་རེད་བ། ཕ་གི་ནེ་པཱལ་ནི་ད་ང་རང་ཚོ་བཀའ་ཟུར་ཟུར་པ་གཅིག་གིས་ཤེས་སོང་བ། བསྟན་འཛིན་ཆོས་གྲགས་རེད་ག་རེ་གཅིག་ལབ་ཡིན་ལབ་ཡིན་ནི་ཁོ་རང་གིས་ཤེས་སོང་བ། ཁྱོད་རང་གིས་ནས་ཤེས་དགོས་ཀྱི་རེད་བ། ག་རེ་བྱས་ནས་ཤེས་མེད། དུས་ཚོད་སོ་སོ་གི་འགྲམ་ལ། སོ་སོ་གི་ལག་པ་ལ་དངོས་གནས་སྤོ་ལོ་ཡོད་དུས་སྒང་ལ་སོ་སོ་རྐང་པའི་གི་མདུན་ལ་སྤོ་ལོ་ཡོད་དུས་སྒང་ལ་སྤོ་ལོ་རྒྱབ་ཐུབ་ཀྱི་མེད་བ། རྐང་ཆག་ལག་ཆག་རྐྱང་རྐྱང་ཡིན་པ། གཅིག་པ་གཅིག་རྐྱང་གཞི་རིམ་མི་མང་དེ་ཚོ། སོ་སོ་གི་ལག་པ་ལ་འདི་གུ་རི་རྐྱང་དེ་ཚོ་ཀེ་ན་ཌ་ལ་འགྲོ་མཁན་དེ་ཚོ་གང་ག་ཁྲིམས་གཏུག་ན་གཏུག་ཡ་ཡོད་རེད་བ། སོ་སོ་གིས་བྱེད་ཀྱི་མ་རེད། པཱ་ལགས་རྒན་གོག་དེ་ཚོ་ལ་ཡང་བྱེད་བཅུག་གི་མ་རེད། ཧ་ལས་པའི་གི་ཚབས་ཆེན་པོ་རེད་བ། སྤྱི་ཚོགས་འདི་ནང་ལོགས་ལ་སུ་གང་ཅིག་གིས་ང་ཚོ་སྤྱི་ཚོགས་ཀྱི་སྒང་ལ་བསམ་བློ་བཏང་གི་མི་འདུག་ང་རང་ཚོ་བཅའ་ཁྲིམས་ཀྱི་སྒང་ལ་བསམ་བློ་བཏང་གི་མི་འདུག་སེབ་བཅའ་ཁྲིམས་ལབ་མཁན་དེ་ཚོ་ག་པར་ཕྱིན་ཡིན་པས། འདི་ངན་པ་ལགས་སོ་ངན་པ་ལགས་དེ་ཚོ་སེབ་བཅའ་ཁྲིམས་དང་སེབ་བཅའ་ཁྲིམས་39 39 39 29གི་གླུ་ག་ཚོད་ལབ་སོང་། ག་པར་ཡོད་ད་རིང་གི་ཉིན་མོ་ལ་སེབ་བཅའ་ཁྲིམས་འདི། ང་ཚོ་ད་རིང་གི་ཉིན་མོ་ལ་ཆབ་སྲིད་ཀྱི་སྒང་ལ་འཛམ་བུ་གླིང་ལ་སྐོར་ར་རྒྱབ་ཐུབ་ཀྱི་འདུག་སྲིད་སྐྱོང་ག་པ་ག་ས་ལ་སུ་དང་མཉམ་དུ་འབྲེལ་བ་བྱེད་ཐུབ་ཀྱི་འདུག་ལབ་ཡ་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་རེད་མ་གཏོགས་རང་བཙན་ཁ་ལ་བརྩོན་འགྲོ་གི་ཡོད་པ་ཡིན་ན་རྒྱལ་ཁབ་ག་འདི་གི་ཡིན་ནའི་ཝེལ་ཀམ་ཡོད་མ་རེད་ད། ང་ཚོ་གི་ཆེད་དུ་ཁོ་རང་ཚོ་གི་ཉོ་ཆ་ཉོ་གི་མ་རེད་ད། ཧ་གོ་ཅི་ཡ། ཧ་གོ་སེ། སོ་སོ་ག་ཡ་ཀུ་ཅི་ཤེས་ཀྱི་མེད་པ་ལ་ཨ་ནི་མི་བུ་མོ་ལ་སྨྱོན་མ་ལབ་འགྲོ། ཨ་ནི་ང་ལྟ་བུ་ཅིག་སྨྱོན་པ་ཡིན་པ་ཡིན་ན་ད་ཡག་ཤོས་རེད་འདུག་བ། ཁྱོད་རང་ཚོ་ད་དེ་ལས་སྡུག་ག་རེད་འདུག་བ། ཁྱོད་རང་ཚོ་ད་བེ་ཏོག་ར་རྐང་ཆག་ལག་ཆག་ཀླད་པ་བྷི་རེན་ལས་ཀ་བྱེད་མ་ཐུབ་མཁན་བྷི་རེན་ཌེཌ་ལབ་ཀྱི་འདུག་བ། དེ་འདྲ་རེད་འདུག་བ། ཞེ་པོ་ཅིག་ད་འདོད་སོ་སོ་ཞེ་པོ་ཅིག་ཤེས་ཀྱི་ཡོད་རོ་ཞབས་འདྲེན་རེད་ད་དེ་ཚོ། ཨ་ནི་ལབ་ཡ་གོ་ལ་མེད་སྤྱི་ཚོགས་ཕ་གི་ག་རེ་ཟ་གཞིས་ཆགས་ཁག་ལ་པེ་ཤག་མང་པོ་བླུག་གི་འདུག་ས། གཞིས་ཆགས་ཁག་ལ་བྱེད་དགོས་ཀྱི་ཡོད་ད་བྱེད་དགོས་ཀྱི་ཡོད་ལབ་མཁན་ཁོ་ར་ཁྱོད་རང་ཚོ་རེད་བ། རྐང་བཙུགས་ནས་མི་མང་གང་ག་བོད་མི་སྒྲིག་འཛུགས་ཀྱི་ཁ་གཏད་ལ་བཟོས་ཡོད་ནི། ཁྱོད་རང་ཚོ་གི་རྙོག་དྲ་མང་པོ་བཤད་པ་རེད་བ། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ། ད་བཤད་ཚར་རྗེས་ལ་བཀའ་འཁྲོལ་ཅིག་གནང་རོགས་གྱིས་ལབ་དུས་སྒང་ལ་བཀའ་འཁྲོལ་གནང་ཡ་ལ་དཀའ་ལས་ཁག་པོ་ག་ཚོད་བཟོས་ཡིན་པས། དེ་ལ་ཌ་ར་མ་ཅིག་བྱེད་རེད། ཁྱོད་རང་ཚོ་གི་རེད་བ། གོམ་པ་རེ་རེ་གཉིས་གཉིས་གང་ག་ཌ་ར་མ་འཁྲབ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་དེ་མདོག་ཉེས་པོ་བཟོ་ཡ་དང་ནག་པོ་བཟོ་ཡ་དང་། ཨ་ནི་བོད་ནང་ལོགས་ཀྱི་བོད་མི་མང་ལ་ངོ་ཚ་ཡ་དང་། ཕྱི་རྒྱལ་ཨ་རི་ཡོ་རོབ་ཁག་ལ་ངོ་ཚ་ཡ་གི་ལས་ཀ་གང་ག་ཁྱོད་རང་ཚོ་གིས་བྱས་བསྡད་ཡོད་རེད་ད། དེ་ནང་ལོགས་ལ་བཤད་མཁན་གྱིས་བཤད་པ་རེད་དེ། གཞན་པ་དེ་ཚོ་གིས་ག་ཡ་སྐུ་ཅིག་ལབ་ཐུབ་ཀྱི་ཡོད་མ་རེད། ལས་རིམ་རྣམ་འཇགས། ལས་རིམ་རྣམ་འཇགས་ལ་མེད་ཀ་ཡི་གེ་སྒང་ནས་བསོད་ནམས་བསྟན་འཕེལ་ལབ་མཁན་དེ་གིས་ཚོགས་གཙོ་གིས་ཨ་ནི་ཞེ་པོ་ཅིག་ལས་སྟངས་འཛིན་བྱེད་ཀྱི་ཡོད་པའི་སྐད་ཆ། ཁྱོད་རང་སྟངས་འཛིན་བྱེད་དགོས་ས་ལ་མ་བྱེད་པ་བྱས། སྟངས་འཛིན་བྱེད་མི་དགོས་ས་དེ་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ཧ་ལས་པ་ཐབས་སྐྱོ་པོ་རེད་བ། མི་སྤུ་གུ་ལ་ཕར་ཁ་བཀག་ག་འགྲོ་གི་ཡོད་རེད། རེད། མི་སྤུ་གུ་ལ་ཁ་བཀག་ག་འགྲོ་གི་ཡོད་རེད། ཡིན་ན་ཡང་ཁྱོད་རང་ཚོ་སྟངས་འཛིན་བྱེད་དགོས་ས་དེ་ལ་ཁྱོད་རང་ཚོ་ཁ་གྲག་མ་ཕོད་བསྡད་ཀྱི་ཡོད་རེད། ལབ་ཡ་ལ་ག་རེ་ལབ་དགོས་ལབ་ན། སོ་སོ་རང་འདོད། སོ་སོ་རང་ཉིད་ཀྱི་ཨ་ནི་བསམ་ཚུལ་ཡིན་ན་རྗེས་ལ་བཤད་ཡ་ཡོད་ལབ། རྗེས་ལ་བཤད་ཡ་ཡོད་པ་ཡིན་ན། གང་ག་རྗེས་ལ་བཤད་ཡ་བཞག་པ་ཡིན་ན་འགྲིག་གི་འདུག་བ། འགའ་ཤས་ལ་བཤད་བཅུག་འགའ་ཤས་ལ་བཤད་མ་བཅུག་བྱེད་དུས་སྒང་ལ་ཨ་ནི་ལས་རིམ་རྣམ་འཇགས་སྟོན་ཡ་ཡིན་རོ། ཧམ་པ་ཡུག་གི་ཟ་བཞག་གི་འདུག་གས། འདི་ཚོ་གི་ངོ་ཡ་ཚ་གི་མེད་ན། ང་ཚོ་ལྟ་བསྡད་ཡོད་རེད། དྲན་གྱི་མེད་ཡིན་ན། གད་མོ་ལངས་ཡ་རེད། ད་ལྟའི་ཊི་བེཊ་ནིའུ་སི་ཡིན་ན་ཅིག་གི་ག་རེ་བྲིས་ཤག་ག་རེ་བྲིས་འདུག་ལབ་ན། ང་ཚོ་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལོ་35་ཟིན་ན་ཨ་ནི་སྲིད་འཛིན་དང་སྲིད་བློན་དང་སྲིད་སྐྱོང་ལངས་ཀྱི་ཡོད་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལོ་35་དེ་གཞི་ནས་སྤྱི་འཐུས་ལངས་ཡ་རེད་ཤག་ཉ་ལི་སྤྲོ་དགའ་དེ་ག་འདྲ་བྱས་ནས་སྤྱི་འཐུས་ནང་སླེབས་རེད། ཉ་ལི་སྤྲོ་དགའ་དེ་ད་ལྟ་མ་རེད་བ། སྔོན་མ་ནས་སླེབས་རེད་བ། སྤྱི་འཐུས་ནང་ག་འདྲས་སླེབས་རེད། སྐད་ཆ་རེད་བ། སློབ་གྲྭ་རྫོགས་ལ་མ་རྫོགས་ལ་ནི་མོ་སྤྱི་འཐུས་ནང་ལ་འཛུལ་འདུག་བ། དེ་དྲི་བ་རེད་བ་ཁྱེད་རང་ཚོ་ལ། ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ཧ་གོ་གོ་ར། ད་སྲིད་སྐྱོང་ལོ་35་ལ་སྲིད་སྐྱོང་ལངས་ཡ་ཡོད་པ་ཡིན་ན་ལངས་ལ། ལངས། ལངས་ངེས་མི་འདུག་བ། ངས་ཀྱི་ལ་ཡི་ད་རིང་གི་སྤྱི་འཐུས་ནང་ལོགས་ལ་ལངས་ཡ་ལ་ལངས་དགོས་རེད་ད། གང་མང་མང་ལངས་དགོས་རེད་ལབ་དུས་མང་ད་ཆ་ལངས་སོང་། རོ་མང་ནི་འགྲིག་གི་ཡོད་མ་རེད་ད། ང་ཚོ་ལ་མི་དགོས་ཀྱི་ཡོད་རེད། མགོ་ཚོས་མཁན་དགོས་ཀྱི་ཡོད་རེད། གྲོས་ཚོགས་ནང་ལ་རྐུབ་བཀྱག་ཚ་བོ་བྱས་ཇ་བཏུང་ཨ་ནི་ཁ་ནང་ལ་ཁ་ཉིན་བཅུག་བསྡད་མ་རེད། ཆུ་ར་མུ་རུ་བྱས་བསྡད་མ་རེད། གྲོས་ཚོགས་ནང་ལོགས་ལ་ཡོད་དང་མེད་ཧ་གོ་གི་མི་འདུག་གྲོས་ཚོགས་ནང་ལོགས་ལ་ག་རེ་ག་རེ་བཤད་ཀྱི་འདུག་ཚང་མ་ང་ཚོ་བསྡད་བསྡད་ནས་ཧ་གོ་གི་འདུག་ངས་ཀམ་ཕོར་ཊི་ཆེར་ལ་བསྡད་ནས་ངས་ཧ་གོ་གི་འདུག་ཁྱོད་རང་ཚོ་ཕ་གིའི་མདུན་ལ་རང་བསྡད་ནས་མ་གོ་ཡ་དེ་ག་རེ་རེད། ཡང་མིན་ན་ཁྱོད་ཚོ་བོད་སྐད་གོ་གི་ཡོད་མ་རེད་པས། ཡང་མིན་ན་ཁྱོད་རང་ཚོ་ང་རྒྱལ་ཆེ་ལྡན་བྱས་ནས་ཁྱོད་རང་ཚོ་གོ་གི་ཡོད་མ་རེད། དེ་མ་གཏོགས་འགྲོ་ས་མེད་རེད་བ། དེ་མ་གཏོགས་འགྲོ་ས་མེད་རེད་བ། ད་འདོད་ཡིན་ནས་སེང་གེ་གངས་རི་ལ་བསྡད་ན་སེང་གེ་ཡིན། མ་ཐང་ལ་བབས་ན་སྤང་གི་ཡིན་ས། གཞི་ནས་ཧ་གོ་སོང་། གཞི་ནས་ཧ་གོ་སོང་། ལོ་10་10་སེང་གེ་དང་སེང་གེ་ལབ་ནས་ག་ཚོད་ངོ་མིན་པས། དེ་ག་གཅིག་པུ་ཚད་ཀྱི་མ་རེད། སེང་གེ་དང་སེང་གེ་ལབ་ནས་ཨ་ནི་གངས་སེང་འདྲ་བོ་ཁྱི་འདྲ་བོ་ཅིག་དོན་ནས་འདྲ་མ་འདྲ་བཤད་མཁན་ཅིག་འབྱོར་སོང་། དེ་གང་ག་ཡིན་ཚར་བ་ཅིག་ལ་ད་འདོད་སེང་གེ་ལབ་ཡ་ཅིག་དང་ལྷག་འདུག་བས། སེང་གེ་གངས་རི་ལ་བསྡད་ན་སེང་གེ་ཡིན། མ་ཐང་ལ་བབས་ན་སྤང་གི་ཡིན་ལབ་ནི་ང་ཚོ་གིས་ཁྱེད་རང་ཚོ་ལ་བཤད་ན་ཏག་ཏག་ཡོད་རེད། ཁྱེད་རང་ཚོ་གིས་ཕ་གིའི་རྐུབ་བཀྱག་སྒང་བསྡད་ནས་ཁྱེད་རང་ཚོ་འདྲ་བོ་འདྲ་བོ་ལ་བཤད་པ་ཡིན་ན་ཕར་ལ་རྡོ་གཞུ་ག་བྱས་པ་རེད་དེ་ཚུར་སྒང་ལ་རྡོ་རག་པ་རེད་ད། ཧ་གོ་ཡོད་ན། མེ་ལོང་རེད། ཧེ་ཤི་ཊེག་རི་ཕི་ལེག་ཤན་རེད། གལ་སྐུ་ཅིག་མ་རེད། འདྲ་བོ་འདྲ་བོ་ལྷ་སའི་བར་སྐོར་ལ་ཡོད་ལབ་ཀྱི་འདུག་འོ་དེ་རང་རེད། ཞེ་དྲག་གལ་མ་རེད། དེ་ཚེ་སོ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 ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད་བ། བསམ་བློ་བཏང་བསམ་བློ་ཡོད་མ་རེད་ཁོང་ཚོ་ལ། ངས་ལབ་ཡ་དེ་ད་ག་རང་རེད། ད་འདོད་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཁོ་རང་ཚོ་ཞེ་པོ་འཇོན་ཤེས་ཀྱི་ཡོད་མདོག་མདོག་བྱེད་ག་བྱེད་ཀྱི་འདུག་ང་ཚོ་ངས་ལབ་སོང་བ། ང་ཚོ་ཁམས་པ་ནང་ལོགས་ལ་ཁམས་པའི་གི་སྤུ་གུ་དེ་ཚོ་ཨ་ཡོ་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་དེ་ཚོ་གང་ག་སོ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 ་ལྟོ་གོས་འཚོལ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་སྤྱི་ཚོགས་ནང་ལ་ཡོང་ཡ་དང་གྲོས་ཚོགས་ནང་ལ་ཡོང་ཡ་གི་ཁོ་ཚོ་གི་བློ་ཁོག་ཡང་ཡོད་མ་རེད། འཆར་གཞི་ཡང་ཡོད་མ་རེད། ཨ་ནི་ག་ལབ་དགོས་རེད། སེམས་ལ་སེམས་ཤུགས་དང་སྙིང་སྟོབས་ཡང་ཡོད་མ་རེད། མེད་པ་དེ་ང་རང་ཚོ་གི་སྤྱི་ཚོགས་ཀྱིས་བཟོས་པ་རེད། ཨ་ནི་ག་འདྲས་བཟོས་པ་རེད་ལབ་ན་ད་རིང་ང་དང་ང་འདྲ་བོ་དེ་ཚོ་ལངས་ཡོང་དུས་སྒང་ལ་མིག་དཔེ་སྟོན་པ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་འདས་པའི་གི་ལོ་ལྔ་དེ་ལ་དཀའ་ལས་དེ་འདྲས་ནང་བཞིན་ཅིག་རྒྱག་ཡིན། སྤྱི་ཚོགས་ལ་གོ་བ་དེ་འདྲས་ནང་བཞིན་ཅིག་བླུགས་ཡིན། རྐང་བཙུགས་ནས་ངས་ཆབ་སྲིད་སྒང་ལ་གོ་བ་བླུགས་ཡིན་པས་ལབ་ན་མ་རེད། ང་རང་ཚོ་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་གྱི་སྒང་ནས་དངོས་གནས་སྤྱི་ཚོགས་དེ་འདི་འདྲས་བྱས་ན་འགྲིག་གི་མི་འདུག་ད། སྤྱི་ཚོགས་ནང་ལ་ལྟ་ད། སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོག་ག་ཚོད་འདུག་ཞེ་དྲག་མ་རེད། གྲོས་ཚོགས་ནང་ལོགས་ལ་ལྟ་ད། སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོག་ག་ཚོད་འདུག་དེ་གི་སྒང་ནས་ང་ཚོ་གི་བྱམས་བརྩེ་ཅིག་ང་ཚོ་ཡར་བླངས་ཐུབ་ཀྱི་རེད། དབུ་མའི་ལམ་གྱི་གོ་བ་ཅིག་ང་ཚོ་བླུགས་ཐུབ་ཀྱི་རེད། དེ་རང་བཙན་རང་བཙན་རྩོད་ནས་འགྲོ་ནས་རྟག་པར་ཞིག་རྒྱུག་པ་ཟས་ཨ། སྤྱི་ཚོགས་ནང་ལ་ཁྲབ་ཁྲབ་བུ་བུ་བྱས་ཕར་སྐྲག་འཐེན་ཚུར་སྐྲག་འཐེན་བྱས་པ་ལས་དེ་གིས་ང་ཚོ་ལ་གནོད་ཀྱི་རེད་མ་གཏོགས་ཕན་གྱི་མ་རེད་ལབ་ནས་གོ་བ་འདི་ག་བླུགས་རྒྱུ་དེ་ལ་ཁྱོད་རང་ཚོ་ར་ལངས་བྱ་ལངས་ག་བ་ཡིན་ན་ཡང་དེ་བྱ་བྱ་དམར་མོ་དེ་བཏུམ་ནས་ཞབས་འདྲེན་རྐྱང་རྐྱང་ཞུ་ནས་འགྲོ་གི་ཡོད་བ། འདི་ག་གང་ག་བྱས་ཚར་བའི་རྗེས་ལ་ད་འདོད་ཡིན་ན་ཡང་ཚུར་སྒང་ལ་ཨ་ནི་ང་ཚོ་སྨྱོན་པ་རེད་ལབ་པ་ཡིན་ན་ཨ་ནི་སྨྱོན་པ་ངོ་མ་འདི་སུ་རེད་དོ། ད་ང་སྨད་འཚོང་མ་རེད་ལབ་པ་ཡིན་ན་ཁྱོད་རང་ཚོ་གང་ག་ཞང་ཕྲུག་ཡིན་གྱི་རེད་ཨ། རེད་བ། བསམ་བློ་ཡག་པོ་བཏང་ཡ་སྐད་ཆ་རེད་ད། སྤྱི་ཚོགས་ནང་ལ་གོ་བ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ད་ཞེ་པོ་ཅིག་ཁམས་པ་འདི་ཚོ་ལ་ནི་མི་འདུག་བཟོ་ལྟ་མི་འདུག་ད་ང་ཚོ་དབུས་གཙང་མ་གཏོགས་བྱེད་ཡ་མེད་རུང་དེ་འདྲས་མ་རེད་ད། རྒྱལ་བ་རིན་པོ་ཆེས་ག་རེ་གསུང་གི་འདུག་ང་ཚོ་ཆོལ་ཁ་གསུམ་གྱི་མི་རིགས་ཀྱི་ཨ་ནི་བོད་ཟེར་མཁན་དེ་ཆགས་ཀྱི་ཡོད་རེད། བོད་པ་གི་ཐ་སྙད་འོག་ལ་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ལ་ཡོང་དགོས་ཀྱི་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ནས་བྱས་ནས་ཁྲི་སྲོང་ལྡེ་བཙན་ནས་བྱས་ནས་ང་ཚོ་ཆོལ་ཁ་གསུམ་དེ་མཉམ་དུ་ཡོད་ཡིན་ཙང་ང་ཚོ་ཚགས་ཚུད་པོ་ཡག་པོ་ཆགས་པ་རེད། གཞུག་ལ་ཁྲི་རལ་པ་ཅན་བཀྲོངས། ཨ་ནི་དེ་ནས་མ་ག་རེ། གླང་དར་མ་གི་སྐབས་ལ་ཨ་ནི་དེ་འོག་བྱས་ནས་ང་ཚོ་ཉམས་པ་རེད། དེ་ཚོ་ང་ཚོ་ཧ་གོ་དགོས་ཡོད་རེད། ང་ཚོ་ཌི་ཝའིཌ་ཆགས་ཀྱི་རེད་བ། ང་ཚོ་འདུག་ཁ་བྲལ་འགྲོ་གི་རེད་བ། ཁ་བྲལ་འགྲོ་དུས་སྒང་ལ་ཨ་ནི་ང་ཚོ་འདུག་འདུག་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ལ་འགའ་ཤས་ཅིག་ལ་ངས་ལབ་ཀྱི་འདུག་བ། ཁྱོད་རང་ཚོ་ཉམས་པ་སླར་གསོ་ཡིན་ལབ་ནི་ཁྱོད་རང་ཚོ་སོ་སོ་གིས་ལབ་པ་རེད། ཆུ་བཞི་སྒང་དྲུག་ཡིན་ལབ་ནི་ཁྱོད་རང་ཚོ་སོ་སོ་གིས་ལབ་པ་རེད། དེ་བྱས་ནས་ང་ཚོ་གི་ཆུ་བཞི་སྒང་དྲུག་དང་ཉམས་པ་སླར་གསོ་ལ་ལབ་ཀྱི་ཡོད་རེད་མ་གཏོགས། ང་ཚོ་དེ་བ་ཁ་ཅིག་ལ་ང་ཚོ་དར་ནག་ཡིན་ལབ་ལབ་ཀྱི་མི་འདུག་བ། དར་ནག་དང་དར་ནག་ས་འོག་གི་དར་ནག་ལ་ཚིག་དེ་ཁྱོད་རང་ཚོ་གི་བེད་སྤྱོད་བཏང་གི་འདུག་བ། སྤྱི་ཚོགས་དེ་དགའ་ཤག་ཁྱོད་རང་ཚོ་གི་བཏང་གི་འདུག་བ། སྤྱི་ཚོགས་དེ་དཀྲུག་མཁན་ཁྱོད་རང་ཚོ་རེད་འདུག་བ། ད་ལྟའི་བསྡད་ཚུགས་ཀྱི་མི་འདུག་བས། ང་ལ་དེ་པུ་ལིས་ཀྱི་རི་པོར་ཊི་སླེབས་ཡོད་རེད་ད། རྡ་རམ་ས་ལ་ནས་ཧི་མ་ཅལ་པུ་ལིས་ཀྱིས་ང་ལ་རི་པོར་ཊི་སླེབས་ཡོད་རེད་ད། ཁྱོད་རང་ཁྲིམས་ལ་གཏུགས་ཤོག་ལབ་ནས། བཀྲ་ཤིས་ནག་སྤྲེལ་ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ཀྲུག་ཚེ་བརྟན་ཁྱོད་རང་ཚོ་འདྲ་བོ་ཡིན་པ་ཡིན་ན། དེ་གྲོས་ཚོགས་ནང་གི་གུ་རི་གེང་དེ་ཚོ་དང་། མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཁྱོད་རང་ཚོ་ཏག་ཏག་བཟོ་ཡ་གི་ང་ལ་ལག་ཆ་ཡོད་རེད་ད། ཧ་གོ་གི་ཡོད་ན། ངས་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་བྱམས་པ་དང་སྙིང་རྗེ་སྒོམ་ནས་དབུ་མའི་ལམ་གྱི་ལྟ་བ་སྒང་ནས་ངས་ཁྱོད་ཚོ་ལ་གོ་བ་རྐྱང་རྐྱང་བླུགས་ཡིན། ཚིག་རྩུབ་པོ་རེད་མ་གཏོགས་ངས་རྒྱུག་པ་རང་ཤར་ཡོད་མ་རེད་ད། ཧ་གོ་གི་ཡོད་ན། ད་རིང་གི་ཉིན་མོ་ལ་ད་ལྟ་རང་ཡིན་ན་ཡང་ངས་ཀྱི་ཁྱོད་ཚོ་ཁྲིམས་ཐོག་གཏུགས་ནས་ངས་རྒྱུག་པ་གཡག་ཐག་ཆོད་ཅིག་ངས་ཤར། དཔལ་འབྱོར་དེ་གཡག་ཐག་ཆོད་ཅིག་ངས་པགས་པ་བཤུ་ཡ་ཡོད་རེད། ཁྱོད་ཚོ་དཔལ་འབྱོར་དཔལ་འབྱོར་དཔལ་འབྱོར། རོགས་དངུལ་དང་རོགས་དངུལ་རོགས་དངུལ་རོགས་དངུལ་རོ་དེ་ཚོ། རོགས་དངུལ་གཡག་ཐག་ཆོད་ངས་པགས་པ་བཤུ་ཡ་ཡོད་རེད་ད། ཤ་ཚ་སྙིང་རྗེ་བྱས་ནས་ངས་འདི་ག་ཁྱེད་རང་ཚོ་ལ་བཤད་པ་ཡིན་ནའི་ཁྱོད་ཚོ་གོ་གི་འདུག་པས། གོ་གི་མི་འདུག་བ། ད་དུང་ཞེ་པོ་ཅིག་ཡིན་འགྲོ་མདོག་དགའ་ཆེན་ཅིག་ཡིན་མདོག་མདོག་ཁྱེད་རང་ཚོ་ལ་ཡི་གེ་སླེབས་པའི་སར་ལྟ་ད། མར་ཆི་ཏ་རིག་6། ཆུ་ཚོད་11་དང་སྐར་མ་14་ལ་བྲིས་ཀྱོག་གི་ཡི་གེ་དེ་ལྟ་ད། ཧ་གོ་གི་རེད། ད་ནངས་ཞོགས་པ་ངས་ཁྱེད་རང་ཚོ་ལ་ཡི་གེ་ཅིག་བཏང་ཡོད། དེ་གི་ཀོ་པི་དེ་ཁྱེད་རང་ཚོ་གང་ག་ཉར་ནས་ཅིག་ལྟ་ད། ཨ་ནི་ཧ་གོ་གི་རེད། ད་ལྟའི་ཞེ་པོ་ཅིག་ཡིན་འགྲོ། ང་ཚོ་བོད་མིའི་སྒྲིག་འཛུགས་དེ་བོང་གི་འདུག་ད། ང་ཚོ་བོད་མིའི་སྒྲིག་འཛུགས་དེ། ང་རང་ཚོ་གཞི་རིམ་མི་མང་ལ་ནི་བཙུགས་པའི་གི་འགོ་བཙུགས་དུས་གོང་ལ་འགོ་བཙུགས་ཡ་གི་རྒྱུ་བ་རྒྱུ་མཚན་དེ་ག་རེ་ལབ་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱེད་ཡ་ཆེད་དུ་ང་ཚོ་གི་བཙུགས་ཀྱོག་རེད་ད། ང་ཚོ་གི་ལབ་ན་ང་རང་ཚོ་བོད་མི་མང་གི། ང་ནི་འདི་ནང་ལ་ཡོད་མ་རེད། ཨོ། ཡིན་ན་ཡང་མི་འགའ་ཤས་ཅིག་འགོ་ཁྲིད་ཀྱི་འདུག་ཨ་ལབ་ནི་རྗེས་འཇུག་ནས་ཚང་མས་གི་ཧ་རུ་བ་རུ་བྱས་ནས་ག་བ་ག་ས་ནས་ཞལ་འདེབས་ཕུལ་སླེབས་པ་རེད། མཐའ་མ་མཐོ་ཤོས་ལ་ཁྱེད་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱས་ཡིན་པས། བྱས་པ་ཡིན་ན་ང་2024་ལ་མེ་གེ་ལ་ཁྱེད་རང་ཚོ་མཉམ་པོ་ཡོད་དུས་གང་ལ་དུས་དུས་གང་ལ་བྱེད་ཐུབ་ཀྱི་ཡོད་རེད། བྱས་མེད་བ། ཚང་མ་ར་སོ་སོ་བ་གི་རྒྱང་ཡག་དང་སོ་སོ་གི་བསམ་བློ་སྒེར་དོན་མ་གཏོགས་དངོས་གནས་སྤྱི་པ་ལ་བྱེད་མཁན་ཡོད་མ་རེད་ད། དཔེ་དཀོན་པོ། ཡི་གེ་གྲོས་ཚོགས་ནང་ལོགས་ལ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་ན་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པའི་གི་ཁག་ནས་ཡིན་ན་རེད། ཆ་ཚང་དེ་འདྲ་རེད། མི་མང་ཚང་མ་དེ་འདྲ་རེད་པས་ལབ་ན་མ་རེད། མི་མང་གི་དངོས་གནས་ལྷག་བསམ་ངང་ནས། སོ་སོ་གཟུགས་པོ་འགྲོ་ཐུབ་ཀྱི་མི་འདུག་དུས་ཚོད་བཏང་ཐུབ་ཀྱི་མི་འདུག་ད་ང་དཔལ་འབྱོར་བཏང་གི་ཡིན་ལབ་ནས་བླུག་གི་ཡོད་རེད། ངས་ཀྱི་Exile Voice Support Group གི་སྒང་ལ་ངས་ཁྲིམས་ཐོག་གཏུག་གི་ཡིན་ལབ་དུས་སྒང་ལ་ཨ་ཅག་ཅིག་གིས་ང་ལ་ཕོན་ལེན། ངས་སྒོར་མོ་1000་སྤྲད་ཡ་ཡིན། ངས་ག་བ་ལ་སྤྲད་ག་ཟེར་ནས་ང་ལ་ཁ་རི་ཁ་ཐུག་ང་ལ་ཕོན་བཏང་ནས་མེ་སེན་ཇར་ནང་ལ་ཕོན་བཏང་ནས་ང་ལ་འདུག་སེ་འབྲེལ་བ་བྱས་སོང་། ངས་ང་གི་སྡུག་གི་ཡོད་མ་རེད། ང་རང་ཚོ་ཚོགས་པ་ཅིག་ཡོད་རེད། དེ་དེ་ལ་སྤྲད་རོགས་བྱས་ལབ་ངས་དེ་འདྲས་བྱས་ནས་འབྲེལ་བ་བྱས་ཡིན། མི་ལྷག་བསམ་ཡོད་མཁན་དེ་ཚོ་མིག་བཙུམ་ནས། ང་གི་ནི་ག་ཡེ་བྱེད་ཐུབ་ཀྱི་མེད། ཁྱེད་རང་གི་ཞེ་པོ་བྱེད་ཀྱི་འདུག་ལབ་ནས་མཐོང་མཁན་གྱིས་མཐོང་གི་ཡོད་རེད། ལྟ་མཁན་མ་མཐོང་མཁན་ཅིག་གིས་རོ། མིག་གི་མདུན་ལ་རོ། རྒྱུག་པ། གཟུགས་པོ་ལ་རྒྱུག་པ་མ་ཤར་བར་དུ་དེ་ཧ་གོ་རུ་གོ་གི་མ་རེད། ཚོར་བ་མེད་རྒྱུ་རྐྱང་རྐྱང་རེད་བ། ཚོར་བ་མེད་རྒྱུ་ལབ་ཡ་དགའ་བོ་འདུག་ཨ། གྲོས་ཚོགས་ནང་ལ། ཚོར་བ་མེད་རྒྱུ་གང་ག་ཁྱོད་རང་ཚོ་རེད། ངོ་ཚ་ཡ་མེད་རྒྱུ་དེ་ཚོ། མི་བུ་མོ་སྤྱི་ཚོགས་ནང་ལོགས་ལ་བརྡབ་བརྡབ་ག་ཚོད་བཏང་ཡིན་པས། ཡག་པོ་མ་རེད་ད། ཁྱོད་རང་ཚོ་གི་བྱེད་སྟངས་དེ་འདི་འདྲས་མ་རེད་ད། ཁྱོད་རང་ཚོ་གོ་གནས་སྒང་ལ་ཡོད་དུས་སྒང་ལ་འདི་འདྲས་འདི་འདྲས་བྱེད་རྒྱུ་ཡོད་མ་རེད་ད། ས་ལམ་བར་ལ་སྐད་ཆ་ཉན་རྒྱུ་ཡོད་མ་རེད་ད། ཁྱོད་རང་ཚོ་བོད་ནས་གསར་པ་འབྱོར་རྒྱུ་རེད། ང་ཚོ་སྡེ་བ་འཚར་སྐྱེས་ནས་འཚར་ལོངས་བྱུང་རྒྱུ་རེད། ཁྱོད་རང་ཚོ་གིས་ང་ཚོ་ངོ་ཤེས་ཀྱི་མི་འདུག་ན་ང་ཚོ་གི་ཕྱོགས་ནས་སྒྲུང་ཅིག་ཉན་ལབ་ནས་ངས་བཙན་བྱོལ་བོད་ཕྲུག་གི་སྒང་ལ། ང་རང་ཚོ་བཙན་བྱོལ་གྱི་རྒྱལ་རབས་ག་ཚོད་ཤེས་ཀྱི་ཡོད་པ་དེ་ངས་སྐྱོ་ཡིན། ང་རང་གི་ངོས་ནས་ག་རེ་མཐོང་བ་དེ། ང་རང་ཆུང་དུས་ནས་ག་རེ་བྱུང་བ་དེ་གང་ག་ངས་བཤད་པ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུས་ཁ་གྲག་གི་འདུག་སུས་ཁ་གྲག་གི་མི་འདུག་འགན་འཁུར་འདོད་ཡོད་མ་རེད། འགན་འཁུར་འདོད་ཡོད་མ་རེད། ཐོབ་ཐང་དང་གོ་སྐབས་དང་གོ་གནས་ལབ་ན་གང་ག་མཆོང་ཡོང་གི་རེད། གཞན་མི་འདུག་ལོ་50་དང་60་ཟིན་ཚར་ན་ད། ཡིན་ན་ཡིན་སྲིད་སྐྱོང་སྒང་ལ་ཊ་རའི་བྱེད་དགོས་རེད་བ། ག་རེ་བྱས་སྤྱི་འཐུས་ལ་ཊ་རའི་བྱེད་དགོས་རེད། ལབ་ཡ་ཁོ་ལ་མི་གཞོན་སྐྱེས་ལ་གོ་སྐབས་སྤྲད་དགོས་རེད་ལབ་གི་རེད། སོ་སོ་གཞོན་སྐྱེས་ཡིན་པས་ལས་ཅོ། ལོ་40་དང་45་ཟིན་ཚར་སོང་ནས་དེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་སྡིངས་ཆ་གང་ག་བཀག་ནས་བསྡད་ཀྱི་ཡོད་རེད། གཞོན་སྐྱེས་ལ་ནི་ཁ་གི་ལབ་པ་ཙམ་རེད་མ་གཏོགས། གཞོན་སྐྱེས་ལ་ག་བ་གོ་སྐབས་སྤྲད་ཀྱི་ཡོད། གཞུང་འབྲེལ་མེད་པའི་ཚོགས་པ་ནང་ལོགས་ལ་དངོས་གནས་བྱས་ན་སྤུ་གུ་ལོ་20 25་དེ་ཚོ་ལ་ལམ་ཁ་བརླག་གི་འདུག་ན་དེ་ཚོ་ཚོ་འཛུལ་ས་རེད་བ། དེ་ཚོ་ལྟོ་གོས་བཟོ་ཡ་ཅིག་རག་གི་འདུག་བསམ་ན་དེ་ཚོ་སོ་སོ་ལྟོ་གོས་བཟོ་ག་འགྲོ་གི་རེད། ལྟོ་གོས་བཟོ་ག་འགྲོ་གི་མི་འདུག་ལབ་ན་འདི་ག་རེ་བྱས་ན་འགྲིག་གི་འདུག་རྐང་པ་བཅུག་ནས་འགྲིག་གི་འདུག་མགོ་བཅུག་ནས་འགྲིག་གི་འདུག་ལག་པ་བཅུག་ནས་འགྲིག་གི་འདུག་ལབ་ནས་དེ་འདྲའི་བྱས་ནས་གོ་སྐབས་སྤྲད་ཡ་རེད་མ་གཏོགས། དེ་སྤུ་གུ་ཁ་ཤས་ཌྲག་སི་བཏུང་ནས་འཕྲོ་བརླག་འགྲོ་གི་ཡོད་རེད། ཁ་ཤས་དུས་ཚོད་མ་འཁྱོངས་ནས་ཡུ་ཊུབ་རྐྱང་རྐྱང་བཟོས་ནས་འཕྲོ་བརླག་འགྲོ་གི་ཡོད་རེད། ཨ་ནི། ཁ་ཤས་རྐང་བཙུགས་ནས་མི་མང་མགོ་སྐོར་བཏང་གི་ཡོད་རེད། ཁ་ཤས་མི་མང་རྐང་བཙུགས་ནས་མགོ་སྐོར་ཐེབས་ཀྱི་ཡོད་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་སྤྱི་ཚོགས་འདི་སྦོ་ལོག་ཡོང་གི་འདུག་ད། དེ་ཁ་སང་ཁ་ཉིན་དེ་བ་ལ་སྤུ་གུ་གཅིག་གིས་ལབ་ཀྱི་འདུག་ཨ། ང་ཚོ་རྒྱ་མི་ལ་ཁ་གཏད་གཅོད་ས་རེད་བས། རྒྱ་མི་གིས་ནི་མི་སྤུ་གུ་དེ་ཚོ་གང་ག་AI་བེད་སྤྱོད་བཏང་ནས་AI་བསླབ་གི་ཡོད་རེད། གང་བྱུང་མང་བྱུང་བཟོ་གི་ཡོད་རེད། ང་རང་ཚོ་སྤུ་གུ་དེ་ཚོ་ནི་མི་སྒོར་གཞས་རྐྱང་རྐྱང་འཁྲབ་ནས། སྒོར་གཞས་རྐྱང་རྐྱང་འཁྲབ་ནས་ག་འདྲས་བྱས་ནས་ང་ཚོ་ཁ་གཏད་གཅོད་གི་རེད་ལབ་ཀྱི་འདུག་རང་བཙན་སྒོར་གཞས་འཁྲབ་ནས་ལེན་ཡིན་པས། ཁྱེད་རང་ཚོ་ཨ་རི་དང་ཡོ་རོབ་དང་ཧྥ་རན་སི་དང་དེ་བ་ལ་སི་ཊི་ཛན་རག་ཡ་དང་གོ་སྐབས་དང་ཨ་ནི་དེ་པེ་ཤ། སིང་གལ་མ་དར་དང་སིང་གལ་ཕ་དར་དང་ལབ་ནས་པེ་ཤ་ཟ་ཡ་ལ་དགའ་སྐྱོ་ཡིན་པ། རང་བཙན་བཙོང་ཚར་རེད། ཁྱེད་རང་ཚོ་ང་ལ་རང་བཙན། ཁྱོད་30་དུས་དྲན་ལ་སླེབས་ཡིན་པས་ལབ་ནས་ག་རེ་ཧང་སང་ཡོད་རེད། རང་བཙན་བཙོང་ཚར་ཡིན་པ། ང་ད་ག་རང་རང་བཙན་དོན་དག་ལ་ང་པུ་ལིས་ཕ་གི་ཏི་ཧར་ཇེལ་ལ་འགྲོ་རྒྱུ་རེད། ཏི་ཧར་ཇེལ་ནས་མར་ཐོན་རྒྱ་རི་སྒྲོལ་མ་ལ་ལབ་རེད། ངེད་ཀྱི་དེ་གཞོན་ནུ་གི་ཚོགས་གཙོ་དང་དེ་ཚོ་གང་ག་ལབ་རེད། དཀོན་མཆོག་ཡར་འཕེལ་པུ་རུཕ་རེད། ཧ་གོ་སོང་བ། དཀོན་མཆོག་ཡར་འཕེལ་དང་རྒྱ་རི་སྒྲོལ་མ་གཉིས་པུ་རུཕ་རེད། ཧ་གོ་གི་ཡོད་ན། ད་ལྟའི་དཀོན་མཆོག་ཡར་འཕེལ་གྱིས་ང་སྡིགས་ར་བསྐུལ། ངས་ཁོ་ལ་མི་ཚེ་འདི་ལ་ངས་བརྗེད་ཀྱི་མ་རེད་ད། ཁྱོད་རང་ངའི་མི་ཚེ་འདི་ནང་ལ་ངས་ཉི་མ་གཅིག་ན་ཉི་མ་གཅིག་ངས་ཁྱོད་བཀར་གྱི་རེད་ད་ལབ་ནས། ང་སྡུག་སྐར་དགོས་ཁེལ་གྱི་རེད། ངས་ཧ་ཡང་གོ་མ་སོང་། བརྗེད་ཡང་མ་སོང་། མཐོང་སོང་བ། དཀོན་མཆོག་ཡར་འཕེལ་དེ་གྲོས་ཚོགས་ནང་ལོགས་ལ་ག་འདྲས་སླེབས་རེད། ཁོ་ཡུཐ་ཧོ་སི་ཊེལ་གི་པི་རེ་སི་ཌེན་ཊི་ཡིན་ན་ཅིག་ཡིན་ལབ་ནས་ཨ། ཡུཐ་གི་ཡར་བླངས་ནས་བཞག་རྒྱུ་ཨ་ནི་དེ་འདྲས་བྱས་ནས་བི་རྒྱག་སྤུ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 ་བྱས་ནས་ཨ་ནི་གྲོས་ཚོགས་ནང་སླེབས་རྒྱུ་རོ། རྒྱག་པ་ཆེ་ཨ་ལེ། ཁྱོད་རང་གི་གཟི་བརྗིད་ངོ་རྒོལ་འདྲ་བོ་བྱེད་རྒྱུ་འདྲ་བོ་དེ་འདྲ་འདྲ་བོ་ང་ཚོ་ག་ཚོད་བྱས་ཚར་རེད་ཨ། ང་ཚོ་སྐད་འབོད་རྒྱག་གར་འགྲོ་རྒྱུག་པ་ཟས། བཙོན་ཁང་ནང་ལོགས་ལ་ཉི་མ་15་བསྡད་རེད་ང་ཚོ། ང་ལ་ད་ལྟ་ཡི་པུ་རུབ་ཡོད། ཧ་གོ་སོང་ཨ། ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ཁྱོད་ག་རེ་བྱས་བཞག་ཡོད་ལབ་ཀྱི་འདུག་ཨ། ངས་ཀྱི་བྱེད་ཕྱོགས་ཀྱི་བྱེད་བྱ་སྟོན་པ་ཡིན་ན་རོ་ང་ཚོ་སྤྱི་ཚོགས་ནང་ལོགས་ལ། བྱེད་བྱ་ལ་ཀམ་པི་ཊི་ཤན་བྱེད་ཀྱི་ཡིན་ན་བྱེད་ཤོག་ཤོག་ཧ་གོ་སོང་ཨ་ཤོག་ཉ་ལི་འགྲོ་ག་གེ་འདི་ག་བྱས་ཡོད་མ་རེད། ད་ག་ཚོད་ཨ་ཊྲག་སྒང་ལ་ལངས་ནས་ཨ་ལན་སྐད་རྒྱག་འགྲོ་ཡ་གཅིག་པུ་རེད་མ་གཏོགས་ག་ཡི་ཧ་ལས་ཡ་ཡོད་མ་རེད། ཧ་གོ་སོང་ཨ། ངས་ཀྱི་བྱེད་ཀྱི་འདྲ་བོ་མོས་ཀྱིས་བྱས་ཡོད་མ་རེད། ཧ་གོ་གི་ཡོད་ན། ད་ལྟའི་སྲིན་མོ་དང་སྲིན་མོ། འབའ་མོ་འདྲེ་མོ་བདུད་མོ། སྲིན་མོ་རེད་ཧ་གོ་སོང་ཨ། འདྲེ་མོ་རེད། ངོ་ཚ་ཡ་མེད་རྒྱུ་ཚོ། ད་ལྟའི་ཞི་བོ་ཅིག་ཡིན་མདོག་མདོག་དེ་འདྲའི་རྐྱང་རྐྱང་བཤད་གི་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། མ་རབས་འདི་ཚོ་ངོ་ཚ་ཡ་མེད་རྒྱུ། རྐང་བཙུགས་ནས་ད་ལྟའི་ལ་ཡ་ལ་ག་ལ་གི་ལ་ན་ད་ག་རང་མི་མང་ལ་མགོ་སྐོར་བཏང་ནས་ཨ་དཔལ་འབྱོར་གྱི་བསྡུ་རུབ་བྱེད་ཀྱི་རེད། ཆབ་སྲིད་ལ་སོ་སོ་ལངས་ཀྱི་རེད། ད་ག་རང་མི་མང་ལ་སྐྱོན་འཛུགས་བྱས་ནས་ཁྱོད་རང་ཚོ་གི་དོ་སྣང་བྱེད་ཀྱི་མི་འདུག་ཡ་བྱེད་ཀྱི་མི་འདུག་བོད་པ་དང་བོད་སྐད་དང་རིག་གཞུང་དང་ལ་གི་རེད། བོད་པ་དང་བོད་སྐད་དང་རིག་གཞུང་དང་བེད་སྤྱོད་བཏང་ཡ་རག་ན་ད་ཨ་ནི་ང་ཚོ་ཨ་སྲ་བརྟན་བྱེད་ཐུབ་ཀྱི་རེད་བ། གཞན་མ་གཏོགས། བོད་ཡིག་སློབ་གྲྭ་ལ་ད་ང་ཡང་ཕྱིན་པ་ཡིན། ང་འགྲོ་ས་བོད་པའི་སློབ་གྲྭ་དེ་ད་དུང་རིན་པོ་ཆེ་གི་སློབ་གྲྭ་རེད། ཊི་སི་བི་གི་སློབ་གྲྭ་གི་བོད་ཡིག་ལས་ཡག་ཙི་ཡོད་རེད། ཧ་གོ་སོང་ཨ། སི་ཨེས་ཊི་ནང་འགྲོ་དུས་སྒང་ལ་སི་ཨེས་ཊི་གི་སྤུ་གུ་ང་གླ་ཁེག་མ་རེད། སི་ཨེས་ཊི་ལ་རྐང་པ་བཞག་པ་གཅིག་པུ་ཡིན། ཨང་ཀི་དང་པོ་ལས་ཡིན། སློབ་གྲྭ་གང་ས་ནས། ཧ་གོ་སོང་ཨ། ཌེ་ཀ་ལ་མེ་ཤན་སྒང་ལ། དེ་འདྲས་ཀྱི་བུ་མོ་ཅིག་ཡིན། ངའི་ཨ་ཕ་གི་ནང་ལ་བོད་ཡིག་བསླབ་ཀྱི་ཡོད་ང་ལ་ག་དུས་ཡིན་ན་ཡང་། ད་ད་རིང་བོད་ཡིག་མི་འདུག་ལབ་པ་ཡིན་ན་བོད་ཡིག་ཟ་རོ་བ། རྐང་བཙུགས་ནས་འཕྲོ་བརླག་བཏང་རོ་བ། ང་ཚོ་གི་མི་བདག་པོ་རྒྱག་གི་མི་འདུག་མི་འཕྲོ་བརླག་འགྲོ་གི་འདུག་ལབ་དེ་འདུག་ཤི་ནས་འགྲོ་གི་འདུག་ལབ་གི་ཡོད་རེད་མ་གཏོགས། ག་རེ་ཡིན་ནའི་སྦྱང་ཡ་ཡོད་རེད་བ། ཨ་རེ། कौन सी बड़ी बात है ལབ་ཅོ། कौन सी नई बात है ལབ་ཅོ། ག་རེ་ཡིན་ནའི་སྦྱང་ཡ་ཡོད་རེད་བ། བྱེད་ཡ་ཡོད་རེད་བ། བྱེད་བཅུག་གི་ཡོད་པས། ཡོང་བཅུག་གི་ཡོད་པས། ཅེ་ཅེ་ཅེ་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་གསུམ་གསུམ་གསུམ་འགྲིག་མི་འདུག་ཁྱོད་རང་ཚོ་ལ་བེག་བོན་དགོས་རེད། ག་ཅི་ན་ཁྱོད་རང་ཚོ་ལ་ཕ་གི་རྐུབ་བཀྱག་དེ་ཚ་པོ་བྱས་ནས་བསྡད་དགོས་ཀྱི་ཡོད་རེད་བ། ཁྱོད་རང་ཚོ་གྲོས་ཚོགས་ནང་ལ་ལྟ་ད། གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ཡོད་མཁན་དེ་ཚོ་ང་གད་མོ་ཤོར་གི་འདུག་གད་མོ། ཧ་གོ་སོང་། ཁ་ཡ་གྲག་ཕོད་ཀྱི་མི་འདུག་ཁ་ཤས། ཁ་ཤས་རེད་བ་དོན་དག་ལ་སྐད་ཆ་བཤད་ཀྱི་ཕོད་ཀྱི་མི་འདུག་ཁ་ཤས་གོ་གི་མི་འདུག་ཁ་ཤས་ལ་ཆབ་སྲིད་ཀྱི་གདེང་ཚོད་མི་འདུག་ཆབ་སྲིད་ཀྱི་གོ་རྟོགས་མི་འདུག་ག་འདྲས་བྱས་ནས་ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་སླེབས་ཀྱི་ཡོད་རེད། དྲི་བ་རེད་བ། ད་ལྟའི་ཕར་སྲིད་སྐྱོང་ལ་ཕར་མཛུབ་གུ་བཙུགས་ནས་སླེབས་ཀྱི་ཡོད་རེད། སྲིད་སྐྱོང་གི་སྤུ་གུ་ལྟ་བ་ནང་བཞིན་བྱས་ནས་བེ་བི་སི་ཊིང་བྱེད་པ་ནང་བཞིན་བྱས་ནས་ཁྱོད་རང་ཚོ་45་ལ་ཕར་འཛིན་གྲྭ་སྐོར་ཁྲིད་ཀྱི་འདུག་ད་ལྟའི་ཡིན་ནའི་མི་ལ་ཕར་མཛུབ་གུ་བཙུགས་མཛུབ་གུ་བཙུགས་མཛུབ་གུ་བཙུགས། སྲིད་སྐྱོང་གིས་འགྲིག་མི་འདུག་ན་འགྲིག་མི་འདུག་ལབ་ཐུབ་མཁན་ཅིག་ཡིན་ང་། ཧ་གོ་སོང་ཨ། ལབ་ཐུབ་མཁན་ཅིག་ཡིན་ནའི་དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་གྲོས་ཚོགས་ར་བ་འདི་ནང་ལ་ལབ་ཡག་གོ་ལ་མི་འདྲ་མཉམ་ཡིན་ཆ་སྙོམས་ཡིན་ལབ་གོ་རེད་དེ། ཡིན་ནའི་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཁྱོད་རང་ཚོ་གི་གཅིག་གིས་གཅིག་ལ་ཐུབ་ཚོད་བཏང་སྟངས་དང་བྱེད་སྟངས་དེ་དང་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ངོ་ཚ་པོ་རེད། ཞབས་འདྲེན། བོད་ནང་ལོགས་ལ་བོད་མི་མང་གིས་མཐོང་སོང་ནས་ངོ་ཚ་ཡ་རེད། མཐོང་ཡ་རག་གི་ཨ་ཡིན་ན། སྐད་ཆ་གཅིག་རེད། མཐོང་བ་ཡིན་ན་ཁྱོད་རང་ཚོ་ལ་ངོ་ཚ་གི་རེད་ད། ཧ་གོ་གི་ཡོད་ན། བོད་ནང་ལོགས་ལ་ལམ་ཁ་ས་ཁྲ་པ་ར་ལ་མའིག་ཁྱེར་ནས་འགྲོ་དུས་སྒང་ལ་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ནི་ཁོ་རང་ཚོ་ལ་སྤྱོད་པ་སྤྱོད་ལམ་ཡོད་པའི་གི་བཟོ་ལྟ་ཅིག་སྟོན་གི་འདུག་ཨ། ཁྱོད་རང་ཚོ་གྲོས་ཚོགས་ནང་ལ་དེ་འདྲས་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་ཁོ་ཚོ་ཧང་སང་གི་ཡོད་ཀྱི་རེད་ད། དངོས་ཡོད་གནས་ཚུལ་ཅིག་ཁོ་རང་ཚོ་གི་ཧ་གོ་བ་ཡིན་ན། བཙན་བྱོལ་ནང་ལོགས་ལ་བོད་པ་བུ་མོ་ཅིག་འདུག་དེ་གི་ཨ་ནི་བུད་མེད་བཙན་གཡེམ་སྒང་ལ་སྐད་རྒྱབ་ནས་འདི་འདྲས་བྱེད་ཀྱི་འདུག་དེ་དེ་ལ་དེ་འདྲས་ཀྱི་སྡུག་པོ་བཏང་ཤག་དེ་འདྲས་ཀྱི་ཐབས་སྐྱོ་པོ་བྱས་ཤག་དེ་གི་དེ་ག་ཚོད་ལབ་སོང་ནས་ད་འདོད་ཡིན་ནས་འདི་ལ་དེ་འདྲས་ཅིག་གི་འདྲ་ས་ས་འདྲ་བོ་ཅིག་དང་ཨ་ནི་ཁ་གི་ཚིག་ངན་བཤད་ཡ་ལ་སོགས་པ་སོ་ཤལ་མི་ཌི་ཡ་ལ་རྡོ་རིང་ངན་ཚིག་བྲིས་ནས་བཏང་ཡ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་ད་དེ་ཚོ་གི་ང་ཚོ་རང་བཙན་ད་ཕ་ཚའི་ཕ་སོ་སོ་མི་གི་སོ་སོ་མི་ལ་བསད་དེ་གཏུབ་ཀྱི་འདུག་ང་ཚོ་ཐག་རིང་པོ་ཡོད་ཡིན་ཙང་ང་ཚོ་ཐག་རེད་མ་གཏོགས་འགྲམ་ལ་ཡོད་ན་དེ་ཚོ་ང་ཚོ་ལ་མི་5000་ཁྲིད་ཡ་ཡོད་ལ་འཛོ་སར་ད་བསམ་བསམ་འདྲ་བོ། ངོ་ཚ་གི་མི་འདུག་པས། ཧ་ལས་ད། ད་ག་རང་རྡ་རམ་ས་ལ་ལ་ཡི་གེ་སྒང་ལ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། དེ་ཚོ་ངོ་ཚ་གི་མེད་ན། དེ་ཚོ་གྲྭ་ཆས་དམར་མོ་ཅིག་བཏུམ་ཡོད་ཡིན་ཙང་། गुरु जी का आदमी है, धर्मशाला में Tibetan Parliament का आदमी है ལབ་ནས་བཞག་བཞག་རྒྱུ་རེད་མ་གཏོགས། ཁྱོད་རང་ཚོ་དྲན་གྱི་འདུག་དངོས་གནས་རྒྱུག་པ་ཁོ་རང་ཁྱེར་ནས་མེག་ལོར་གན་ཇི་གི་དཀྱིལ་མ་ལ་ཤར་ནས་ཁྲིད་ཡ་རེད་འདུག་བ། ངོ་ཚ་གི་མེད་ངེས། བླ་མ་ལ་མཚན་སྨད་ཞུ་མཁན། བླ་མ་ལ་ཁ་རྡུང་བཏང་མཁན། བླ་མ་གྲྭ་པ་ལ་གང་ག་ལ་མཐོང་ཆུང་བྱེད་མཁན་ཚང་མ་འདི་ཚོ་རེད་ད། གུ་རི་རྐྱང་འདི་ཚོ། གྲོས་ཚོགས་ནང་གི་གུ་རི་10་འདི། འདི་ཚོ་རེད་ད། མ་གཏོགས་གཞན་པ་སུ་ཡང་མ་རེད། ཧ་གོ་སོང་ཨ། འགོ་བཙུགས་ས་འདི་ཚོ་གི་དེ་ནས་བཙུགས་པ་རེད། ཕྱི་ལོགས་ནས་བསོད་ནམས་མ་ནུ་ཐང་དང་། ཚེ་རིང་ལྷ་མོ་ལ་ངས་སྐྱེ་དམན་སྨད་འཚོང་མ་འདི་གི་བཙོང་པ་རེད། ཧ་གོ་སོང་ཨ། འདི་སྐད་ཆ་འདི་ཚོ་གང་ག་འདི་ཚོ་གཉིས་ཀྱི་ཡ་བཀྱག་པ་རེད། ད་འདོད་མི་བུ་མོ་ལ་ཡ་ལ་བཙུགས་ཡ་འདྲ་བོ་ཞལ་ལག་བྱུག་ཡ་འདྲ་བོ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བློ་བཟང་སེང་གེ་གིས་ལབ་པ་རེད། ཧ་གོ་སོང་ཨ། ཀརྨ་པ་གི་སྐོར་ལ་བློ་བཟང་སེང་གེ་གིས་ལབ་པ་རེད། ངས་ལབ་ཡོད་མ་རེད། ངས་ཁ་ནང་ལ་བཅུག་ག་སླེབས་པ་རེད། ཁྱེད་རང་ཚོ་ག་རེ་གོ་གི་མི་འདུག་གས། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་སུ་ཡིན་མེད་ཁྱེད་ཚོ་ངོ་ཤེས་ཀྱི་མི་འདུག་ཨ། རྐུ་མ་ཇག་པ་ཚོ་པང་པ་ལ་བཏབ། ད་ལྟའི་སྤྱི་ཚོགས་ལ་དངོས་གནས་བཤད་མཁན་དེ་ལ་མ་ཉེས་ཁ་གཡོག་བྱས་རྡོ་རིང་ངན་ཚིག་བཤད། སུ་ལ་ཕན་གྱི་འདུག་ཧ་ལས་རེད་ཧ་ལས། ད་ལྟའི་ ཨ་རི་གིས་ང་ཚོ་ལ་གཞུང་བརྩིས་པ་ཡིན་ན་ང་ཚོ་གང་ག་གཞུང་བཟོས་བཞག་ན་ཡག་གི་ར། ཡིག་ཐོག་ལ་གཞུང་ཕབ་ན་འགྲིག་གི་རེད། དེ་འདྲའི་ཕབ་ཆོག་ཆོག་ཐོ་རེ་ཡོད་རེད། ཁྱོད་རང་མཇལ་གི་འདུག་བས། ཁྱོད་རང་རྡ་རམ་ས་ལ་ལ་ཡོད་རེད། ད་རྒྱ་གར་ནང་ལ་ཡོད་རེད། ཨ་རི་གིས་བོད་མི་སྒྲིག་འཛུགས་དེ་བོད་གཞུང་ལ་བསྒྱུར་གྱི་ཡིན་ལབ་པ་ཡིན་ན་རེད། བོད་གཞུང་ལ་ངོས་ལེན་བྱེད་ཀྱི་ཡིན་ལབ་པ་ཡིན་ན་རེད། དེ་ཨ་རི་གིས་ལབ་རྒྱུ་རེད། དེ་ཁྱོད་རང་ཚོ་ཨ་རི་ནང་ལོགས་ལ་ཡོང་བ་ཡིན་པ་ཡིན་ན་རེད་མ་གཏོགས་རྒྱ་གར་ནང་ལོགས་ལ་རྒྱ་གར་ལ་གདོང་པ་ག་འདྲ་སྟོན་གྱི་ཡིན་པས། ང་ཚོ་གྲོས་ཚོགས་ནང་ལོགས་ལ་གུ་རི་གན་དགོས་ཡ་མི་འདུག་ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་ལབ་པའི་རྒྱུ་མཚན་གཅིག་ག་རེ་ལབ་པ་ཡིན་ན། དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་ཧིན་དུ་དང་བུ་དྷི་ཛམ་ལབ་ནས་མང་པོ་ཅིག་རྙོག་དྲ་ཆགས་ཀྱི་ཡོད་རེད། དེ་འདྲའི་ཆགས་བསྡད་པའི་སྐབས་ལ་ང་རང་ཚོ་གཞིས་ཆགས་ས་དེ་རྒྱ་གར་ཡིན་དུས་སྒང་ལ་དེ་ཆོས་བརྒྱུད་སྤྱི་འཐུས་དེ་ཡོད་པ་ཡིན་ན་ཡག་པོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཆབ་སྲིད་ཀྱི་སྐུ་དབང་དེ་བཞག་དུས་སྒང་ལ་དགའ་བསུ་ངོས་ནས་བཞག་པ་ཡིན་ལབ་ནས་གསུང་གི་འདུག་བ། དེ་ལ་གོ་བ་ཡོད་རེད་བ། དགའ་པོ་དང་སྤྲོ་པོ་གི་ངང་ནས་བཞག་པ་ཡིན། དགའ་བསུ་ངོམ་ནས་བཞག་པ་ཡིན་ལབ་ནས་གསུང་གི་འདུག་བ། ད་དེ་ལ་མིག་དཔེ་བལྟས་ནས་མར་བཞག་ཡ་རེད་བ། ད་སྐབས་གཅིག་ལ་འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བྱིན་རླབས་ཀྱི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་འཁྱེར་ཡོང་པ་རེད་ལབ་ན། འཁྱེར་ཡོང་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བྱེད་ཀྱི་ཡོད་ཡིན་ཙང་དགེ་ལུགས་ཀྱི་སློབ་གྲྭ་རེད། དགེ་ལུགས་ཀྱི་གྲོས་ཚོགས་རེད། དགེ་ལུགས་ཀྱི་གྲྭ་ཚང་རེད་ལབ་ཀྱི་ཡོད་ཡིན་ཙང་། ཨ་ནི་ཡ་རྙིང་མ་ལས་ཡ་ས་སྐྱ་ལས་ཡ་ཡ་ཁྱེད་རང་ཚོ་ཚང་མ་ཤོག་ལབ་ནས་ད་ཚང་མ་ལ་གནང་བ་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་དགའ་བསུ་དགའ་བ་སྒོམ་ནས་ཨ་ནི་ཕ་ཆབ་སྲིད་ཀྱི་སྐུ་དབང་བཞག་གི་ཡོད་ལབ་དུས་སྒང་ལ་དེ་གོ་ཐོག་གོ་དགོས་རེད་བ། ཨ་མ་ང་ཚོ་གི་བླ་མ་གིས་དེ་འདྲ་གསུངས་ཚར་རྗེས་ལ་ང་ཚོ་ད་ཡིན་ད་ཡིན་ལོས་ཡིན་ལབ་ནས་བཞག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་དེ་ཚོ་དྲན་དེ་བོད་ནས་མར་ཐོབ་ཐང་དང་གོ་སྐབས་དང་གོ་གནས་རྐྱང་རྐྱང་འཚོལ་ཡོང་གི་ཡོད་ཡིན་ཙང་། བློས་ཐུབ་ཀྱི་ཡོད་མ་རེད། བློས་བཏང་བྱེད་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ར་བ་འདི་ནང་ལ་བཤད་བཞག་རྒྱུ་གི་ཚིག་རེ་རེ་གཉིས་གཉིས་དེ་བོད་མིའི་སྒྲིག་འཛུགས་ལ་དམའ་འབེབས་དང་མཐོང་ཆུང་དང་ཁྱད་གསོད་དང་དེ་འདྲ་གང་ག་བྱས་ཡོང་དུས་སྒང་ལ་རྒྱ་མི་གི་རྒྱུག་ཁྱི་གི་ལས་ཀ་རང་རེད། ད་དེ་རྒྱ་མི་གི་རྒྱུག་ཁྱི་རང་རེད། ཧ་གོ་སོང་ཨ། རྒྱ་མི་ལ་དགོས་ཡ་རང་བྱེད་ཀྱི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་འདོད་ཡིན་ན་ཡང་། མདང་དགོང་ད་རིང་ཁ་སང་དེ་བ་ལ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིག་ཆ་རྫུན་མ། སྐྱབས་མགོན་རིན་པོ་ཆེ་གི་ཡི་གེ་སྐུ་སྒེར་ཡིག་ཚང་གི་ཡིག་ཆ་རྫུན་མ། ཅི་ཅི་ཅི་གི་ཡིག་ཆ་རྫུན་མ། དགོན་པ་གི་ཡིག་ཆ་རྫུན་མ། དེ་གང་ག་ཡིག་ཆ་རྫུན་མ་ཐོན་ཡོང་དུས་སྒང་ལ་དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད། ཇག་པ་བརྒྱབ་ཚར་རེད། ང་རང་ཚོ་གི་བོད་མི་སྒྲིག་འཛུགས་ཧ་གོ་གི་ཡོད་ན། ང་ཚོ་བོད་མི་མང་དེ་ཚོ་ད་ལྟ་ཧང་སང་བསྡད་ཀྱི་ཡོད་རེད། ཇག་པ་བརྒྱབ་ཚར་ད། ཧ་གོ་གི་ཡོད་ན། ཞེ་དྲག་ཞེ་དྲག་བཤད་དགོས་མ་རེད། ང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་རྒྱུ་གི་འོས་བསྡུ་འགན་འཛིན་ཁོ་རང་རང་གི་ཁོ་རང་རང་གི་ཁ་ནས་རང་བཙན་དང་རང་བཙན་རང་བཙན་རང་བཙན། Free Tibet དང་Free Tibet མང་པོ་ཅིག་ལབ་ཡོང་དུས་སྒང་ལ། རྒྱ་གར་ནང་ལོགས་ལ། རྒྱ་གར་ནང་ལོགས་ལ། བོད་མི་སྒྲིག་འཛུགས་དེ་གནས་བསྡད་ཡ་དེ་དབུ་མའི་ལམ་གྱི་ལྟ་བ་ལྟ་ཕྱོགས་ནས་འགྲོ་གི་ཡོད་རེད་མ་གཏོགས། རང་བཙན་རྩོད་པ་ཡིན་ན་རྒྱ་གར་ནས་འཁྱོལ་གི་མ་རེད་ད། ག་ལབ་ན་རྒྱ་གར་གྱིས་རྒྱ་མི་ལ་དམག་རྒྱག་པ་ཡིན་ནའི་ཁོ་རང་ཚོ་སོ་སོ་གི་དོན་དག་ལ་རྒྱག་གི་རེད་མ་གཏོགས་ང་ཚོ་ཆེད་དུ་རྒྱག་གི་མ་རེད། ཧ་གོ་གི་ཡོད་ཨ། ད་ལྟ་ཡིན་ནའི་ང་རང་ཚོ་གི་ཤ་ཁྲག་གཅིག་པ་ཁ་ཤས་ཅིག་དམག་མི་ནང་ལ་ཀྲུ་ཀྲུ་དམག་མི་ལབ་ཡ་དང་ག་རེ་ག་རེ་དམག་མི་ལབ་ཡ་དང་བི་ཀཱས་དང་བི་ཀཱས་ལབ་ཡ་དམག་མི་ནང་ལོགས་ལ་ང་ཚོ་བོད་པ་མང་པོ་ཅིག་ཡོད་རེད། དམག་འདྲ་བོ་ཅིག་རྒྱག་པ་ཡིན་ན་དང་ཤོས་ང་ཚོ་སྤུ་གུ་དེ་ཚོ་བཏང་གི་རེད་བ། བསམ་བློ་བཏང་དགོས་ཡ་ཅིག་རེད་ད། ཁྱོད་རང་ཚོ་ནི་འགྲོ་གི་མ་རེད། རྐུབ་བཀྱག་སྒང་ལ་བསྡད་ནས། འོས་བསྡུ་འགན་འཛིན་ཁོ་རང་འགྲོ་གི་ཡིན་པས་ལབ་ནས་ལབ་ད། དམག་རྒྱག་ག་དམག་རྒྱབ་ན་ཁོ་རང་འགྲོ་གི་ཡིན་པས། རང་བཙན་རྩོད་ག་འགྲོ་གི་ཡིན་པས། དྲིས་ད། བསྟན་འཛིན་བརྩོན་འགྲུས་འགྲོ་གི་ཡིན་པས་ལབ་ད། འགྲོ་གི་མ་རེད་དེ་ཚོ། ཁ་རྒྱག་པ་ཤེས་དེ་རེད། དོན་གྲུབ་ལགས་དང་འདྲ་བོ་དང་ཆེ་བསྟོད་ཚང་འདྲ་བོ་དང་སི་ཊི་ཛན་ཟིན་ནས་བསྡད་ཡོད་པ། རང་བཙན་རང་བཙན་མང་པོ་མ་ལབ། ཞབས་འདྲེན་ངོ་ཚ་ཡ་མེད་སྐྱོ། ཡང་མེད་ན་ཁྱོད་རང་ཚོ་ཆབ་སྲིད་གོ་རྟོགས་ཡོད་མ་རེད། ཡང་མེད་ན་ད་ལྟ་བར་དུ་བྱས་བཞག་རྒྱུ་དེ་ཁྱོད་རང་ཚོ་ལ་ཞབས་འདྲེན་ཕབ་མཁན་མ་རག་ཡིན་ཙང་ཁྱེད་རང་ཚོ་ཁ་རྒྱག་པ་ཤེས་འགྲོ་དེ་རེད་མ་གཏོགས། རང་བཙན་བཙོང་ཚར་ཡིན་པ། ཨ་རི་ལ་མགོ་བཏགས་ཞུས་ཚར་ཡིན་པ། རང་བཙན་བཙོང་ཚར་རེད་ཁྱེད་ཚོ་གིས། འདི་མོ་མགོ་དཀར་པོ་འདྲ་བོ་དེ་རང་བཙན་ཨ་མ་ཡིན་ན་ཅིག་ལབ་ཀྱི་འདུག་ཨ། རང་བཙན་བཙོང་ནས་ཟ་ཚར་རེད་ཁྱེད་ཚོ་གིས། ཨ་རི་ལ་སླེབས་ནས་ཐོབ་ཐང་ག་རེ་རག་གི་འདུག་འཚོལ་འགྲོ་བསྡད་ཀྱི་ཡོད་ཨ་ཁྱེད་ཚོ། ད་འདི་ཞེ་པོ་ཅིག་རང་བཙན་འདྲ་བོ་མེད། གད་མོ་ལངས་ཡ་རེད་ད་དེ་ཚོ། རང་བཙན་སྦ་ཁུག་རྒྱང་ཡ་རག་གི་འདུག་ཁ་ཤས་ཅིག་གིས་སྦ་ཁུག་རྒྱང་བཞག་བསམ་ནས་ང་ཚོ་ལ་རག་ན་བསམ་ནས་ཁྱོད་ཚོ་གང་ག་ར་ཁོ་ལ་རག་སོང་ང་ལ་རག་དགོས་ཀྱི་ཡོད་ལབ་འགྲོ་མཁན་རང་གི་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་ཚོ་བོད་པའི་གི་སྤྱི་ཡོངས་ལ་བསམ་བློ་བཏང་མཁན་ཅིག་མ་རེད་ད། ཁྱོད་ཚོ་ག་ཚོད་མང་པོ་ཅིག་གཞིས་ཆགས་ཁག་ལ་ཁང་པ་དང་ཞིང་ཁ་དང་བླངས་བཞག་ཡོད། མར་འགྲོ་ན་མི་གའི་རྐང་པ་བཙུགས་ཆོག་ཆོག་ཡར་ཡོང་ན་ཡར་རྐང་པ་བཙུགས་ཆོག་ཆོག་ཡིན་པ། ང་ཚོ་དེ་འདྲ་མ་རེད་ད། ངས་ལབ་ཡིན་པ། བོད་པའི་སློབ་གྲྭ་ལབ་ན་ད་དུང་རིན་པོ་ཆེ་གི་སློབ་གྲྭ་ལ་འགྲོ་མྱོང་། ཕི་སི་ཊེན་འགྲོ་མྱོང་། མ་གཏོགས་TCVནང་ལ་ཚུད་མ་སོང་། ཐེངས་གསུམ་གསུམ་བཞི་བཞི་འགྲོ་བ་རེད། ཚུད་མ་སོང་། ཧ་གོ་སོང་ཨ། CSTནང་ལོགས་ལ་བསྡད་བཅུག་མ་སོང་། ཨ་ཅག་རྒན་པ་དེ་ཚོ་གི་ཐུབ་ཚོད་བཏང་ནས། ཡ་ད་ཆ་ཕར་རྫོགས་ཨ་ནི་ཕར་བྲོས་འགྲོ་ཡིན། ཧ་གོ་སོང་ཨ། དེ་ཧ་གོ་གི་རེད། ཨ་ཅག་བོ་སི་ཊོན་ལ་བསྡད་མཁན་ཨ་ཅག་ཅིག་ཡོད་རེད། མོ་གིས་ང་ལ་ཀོ་བིད་ཀྱི་སྐབས་ལ་ཕོན་བཏང་ནས་ལབ་ཀྱི་འདུག་སྔོན་མ་ཁྱོད་རང་ལ་ཁྱོད་རང་རེད་བ། སྔོན་མ། སློབ་གྲྭ་ལ་ཨ་ཅག་དེ་ཚོ་གིས་ཁྱོད་རང་ལ་འདི་འདྲ་བྱས་བྱེད་ས་དེ་ཁྱོད་རང་རེད་བ་ལབ་ནས། རེད་ལབ་ཡིན། ཧ་ལས་པ་ཚབས་ཆེན་པོ་རེད་བ་ལབ་ཀྱི་འདུག་མོ་གཞི་ནས་ཕྱི་རྒྱལ་སླེབས་ནས་ཧ་གོ་གི་ཡོད་རེད་དེ་སྐད་ཆ། དངོས་གནས་རྒན་པའི་གི་ཆུང་བ་ལ་ཐུབ་ཚོད་བཏང་ཡ་དེ་ཡག་པོ་མ་རེད་ལབ་ནས་གཞི་ནས་མོ་འགོ་ཚུགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་རེད་ད། ང་ཚོ་གཞིས་ཆགས་ཡང་བཙོང་མ་མྱོང་། ཁང་པ་ཡང་བཙོང་མ་མྱོང་། ཉམ་ཐག་ཡང་བཙོང་སློང་མ་མྱོང་། གཉེར་རྒྱག་མ་མྱོང་། ཧ་གོ་སོང་ཨ། དེ་འདྲས་ཀྱི་བོད་པ་ཅིག་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ནོར་མི་འདུག་ཨ། དཔྲལ་ཀོ་ལ་བལྟས་ནས་སློབ་སྦྱོང་སྤྲད་དགོས་འདུག་དང་མི་འདུག་དཔྲལ་ཀོ་ལ་བལྟ་དགོས་འདུག་ལབ་དེ་བདེན་པ་རེད་འདུག་ཨ། ད་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གིས་ཨ་ནི་60%འདྲ་བོ་ཅིག་མི་མང་ལ་བཏང་གི་འདུག་གཞིས་ཆགས་ཁག་ལ་བཏང་གི་འདུག་ལབ་དུས་སྒང་ལ་བཏང་ཆོག་གི་མེད་མདོག་མདོག་བཤད་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་པེ་ཤག་བ་ཇེཊ་སེབ་བྱེད་ཆེད་དུ་གསུངས་པ་རེད་བ། ཏག་ཏག་བསྡད་འདུག་ཨ། ད་རིང་གི་ཉིན་མོ་ལ་གདོང་པ་ལ་བལྟས་ནས་སློབ་སྦྱོང་བསླབ་དགོས་འདུག་དང་མི་འདུག་ལྟ་དགོས་འདུག་ཨ། གཞན་མ་གཏོགས་ཧ་ཡང་འདི་མགྱོགས་བཟོ་ལྟ་ཞིག་ལྟ་ད། ལུང་རྟོགས་ཀྱི་བཟོ་ལྟ་ཞིག་ལྟ་ད། དེ་གི་ཨ་མ་དེ་ད་ལྟ་ཡང་གཞིས་ཆགས་ཁག་ལ་ཡོད་མ་རེད་པས། ཞབས་འདྲེན་ངོ་ཚ་ཡ་མི་མགྱོགས། གཏོར་མ་དེ་ལ་གཏོར་མ་གི་བཟོ་ལྟ་ལྟ་ད། དེ་གི་སྐྱེ་དམན་དང་སྐྱེ་དམན་གྱི་སྤུན་ཀྱག་དང་ཁོ་རང་དང་ཚང་མ་གཞིས་ཆགས་ཁག་ནས་འཚར་ལོངས་བྱུང་མགྱོགས། དགོན་པ་ནང་གི་གཏོར་མ་གཏོར་མགྱོགས། སློབ་གྲྭ་ནང་གི་གཅིག་མོ་གཏོར་མགྱོགས་རྐྱང་རྐྱང་རེད་འདུག་ཨ། ངོ་ཚ་ཡ་མི་མགྱོགས་དེ་ཚོ། ག་རེ་ཡིན་དྲན་གོ་རེད། ང་ཚོ་ཁྱོད་རང་ཚོ་འདྲ་གི་མ་རེད་ད། ཧ་གོ་གི་ཡོད་ཨ། ད་འདི་ཞུ་ཅི་འདྲ་བོ་མེད། ཚེ་ཟིན་མ་ཁྱེད་རང་ཚོ་ཧ་གོ་སོང་ཨ། ངའི་ལག་པ་ལ་ག་དུས་སྐུད་པ་འཐེན་གྱི་རེད་ད། ངས་ད་འདོད་ཡིན་ན་ཡང་ཁྱེད་རང་ཚོ་ཅིག་སྤྱི་ཚོགས་ནང་འདི་འདྲ་བྱས་ན་འགྲིག་མ་སོང་། ང་ཚོ་ཕྱི་རྒྱལ་ལ་ཡོད་རེད། ང་ཚོ་མི་ལུང་པ་ལ་ཡོད་རེད། ང་ཚོ་གི་གཅིག་དང་གཉིས་ལ་ཨེ་འདྲ་བྱས་པ་ཡིན་ན་ང་ཚོ་བོད་པ་ལ་ངའི་མིང་གང་ག་ལ་མཛེས་འགྲོ་གི་རེད་ཨ། རྒྱལ་བ་རིན་པོ་ཆེ་བློ་ཕམ་གྱི་རེད་ཨ། ང་ཚོ་གང་ཐུབ་ཐུབ་བཟོ་ཐབས་བྱེད་དགོས་ཨ། བསམ་བློ་འདི་བཏང་དགོས་པ་རེད་མ་གཏོགས། ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ནས་བསམ་བློ་འདི་བཏང་ཐུབ་མི་འདུག་ཨ། ངོ་ཚ་རྒྱུ་མེད་མཁན་དེ་ཚོ། ང་ཚོ་རྐུབ་བཀྱག་ལ་མེད་ན་ཡང་ང་ཚོ་བློས་བཏང་བྱས་པ་དེ་བྱེད་རྐྱང་བྱེད་རྐྱང་བྱེད་རྐྱང་། པ་ཕ་ཨ་མ་གི་སྐབས་ནས་བློས་བཏང་བྱེད་རྐྱང་བྱེད་རྐྱང་། ཁྱོད་རང་ཚོ་དེ་ག་བ་ཡིན་ན་ཐོབ་ཐང་རྐྱང་རྐྱང་ཚོས་ཨ་རི་དང་ཡོ་རོབ་ཁ་དེ་བ་སླེབས་རོ། ཌོ་ལར་100་ཌོ་ལར་1000་འདྲ་ཞིག་སྤྲད་ར་ཞེ་པོ་ཅིག་སྤྲད་ཡིན་བསམ་ཡས་ལ་པེ་ཤ་མཐོང་མ་མྱོང་རྒྱུ་གི་མི་རེད་ད། ངས་ལབ་སོང་། ཁྱོད་རང་ཚོ་གཞིས་ཆགས་ནས་ཤར་རྐྱང་དེ་ཨ་རི་ཕྱི་རྒྱལ་སླེབས་ཡིན་ཙང་ཁྱོད་རང་ཚོ་འཛམ་བུ་གླིང་མཐོང་མི་འདུག་ལབ་ནི། པེ་ཤ་མཐོང་ཡོད་མ་རེད་བ། སོ་སོ་རྐང་པ་ལག་པ་ལ་ལངས་ཡིན་ལ་ཞེ་པོ་ཅིག་བརྗོད་ཡིན་འདྲ་བོ་ཅིག་བསམ་གྱི་ཡོད་རེད། ངོ་ཚ་རྒྱུ་མེད་མཁན། ད་ལྟ་བར་དུ་དཀོར་གང་ག་ཟ་ནས་སླེབས་ཡིན་པ། དཀོར་གྱི་དྲིན་ལན་དེ་སུས་འཇལ་གི་རེད། ཁྱེད་རང་ཚོ་གིས་འཇལ་དགོས་ཀྱི་རེད་མ་གཏོགས། ད་འདོད་ཧ་ལས་ལས། ཧ་ལས་མདོག་ཁ་པོ། ངོ་ཚ་རྒྱུ་མེད་མཁན། ཁ་ཤས། དཀོར་ལེན་ག་རྐང་བཙུགས་སླེབས་ཀྱི་ཡོད་རེད། ཁ་ཤས་དེ་ནས་དཀོར་ཟ་ཟ་ཟ་ནས་ད་ང་ལོ་འདི་ག་ཕྱིན་དཀོར་ཟ་མེད་ད་ལབ་ཀྱི་ཡོད་རེད། དེ་ཡུལ་ཤེས་རེད་པས། གྲོས་ཚོགས་ར་བ་འདི་ན་སླེབས་ནས་ང་ལིཕ་ཊི་ནང་བརླག་སོང་ལབ་ཀྱི་ཡོད་རེད། ང་ལ་ཡ་བྱེད་མཁན་རག་མ་སོང་ལབ་ཀྱི་ཡོད་རེད། ཁྱོད་རང་ལོ་གཉིས་གསུམ་གྱི་སྤུ་གུ་ཐོ་རེ་རེད། མཇིང་པ་ལ་དཀྲུག་མ་བཏགས་པ་ནང་བཞིན་བྱས་ནས་ད་ཅི་དགོས་རེད་པས། ངོ་ཚ་རྒྱུ་མེད་མཁན། འཛམ་བུ་གླིང་མཐོང་མ་མྱོང་རྒྱུ་ལ་ཡ་དེ་ད་རང་ལབ་ཀྱི་ཡོད་རེད། ད་རིང་AI་ལ་ཞེ་པོ་ག་ཞེད་བཞག་དེ་ཚོ། ངོ་ཚ་རྒྱུ་མེད་མཁན། འདས་པའི་གི་ལོ་བཞི་ལྔ་དེ་ནང་ལ་AI་བེད་སྤྱོད་བཏང་ནས་ང་ལ་སྡུག་རུ་ཉེན་ཚ་ག་ཚོད་བྱས་ཡིན་པས། ང་དང་ངའི་ནང་མི་ལ་སྡུག་རུ་ཉེན་ཚ་ག་ཚོད་བྱས་ཡིན་པས། ག་རེ་ཡིན་དྲན་གི་འདུག་ཁྱོད་ཚོ། གཞི་ནས་AI་ལ་སྐྲག་ཐག་ཆོད་པ་རེད་པས། ཁྱོད་རང་ཚོ་གིས་བྱས་ན་གང་ག་འགྲིག་ཡ། གཞན་གྱིས་བྱས་པ་ཡིན་ན་ཨ་ནི་མ་འགྲིག་ཡ། མི་གིས་ལབ་བཞག་རྒྱུ་འདི་ལ་སློབ་སྦྱོང་གི་ངོས་ནས་ལྟ་ཡ་གི་གདེང་ཚོད་ཅིག་ཡོད་མ་རེད། འདི་ཚོ་མི་རེད་པས། སེམས་ཅན་དུད་འགྲོ་རེད། རྔ་མ་ཡོད་མ་རེད་མ་གཏོགས་དུད་འགྲོ་རེད་ད། རྐང་པ་ལག་པ་བཞི་བཙུགས་འགྲོ་མཁན་རང་རང་གི་དུད་འགྲོ་རེད། དུད་འགྲོ། ཧ་གོ་སོང་། དུད་འགྲོ་དེ་ཚོ་འདི་ལས་སྙིང་རྗེ་ཡོད་རེད། ཧ་གོ་གི་ཡོད་ན། ངས་འདི་གྲོས་ཚོགས་ར་བ་དེ་ནང་ལ་ཡོད་ཆ་ཚང་ལབ་ཀྱི་ཡོད། རྒྱ་རི་སྒྲོལ་མ་ལ་ཡིན་ན་ངའི་ཨམ་ཅོག་ནང་ལོགས་གླིང་བུ་བུད་ནས་སླེབས་ད། དེ་སོ་ཤལ་མི་ཌི་ཡ་ནང་ར་བ་རེ་བ་བཤད་དེ་ངས་དེ་ཚོ་གང་ག་བན་ཆི་སྒོ་རྒྱག་ཡག་པོ་ཡོད་མ་རེད། དེ་མ་འོངས་པ་ལ་གནད་འགག་ཐེབས་ཀྱི་རེད། ངས་ལུང་བསྟན་རྒྱབ་པ་རེད་པས། ངས་ཉམས་མྱོང་བཤད་པ་རེད། ངས་ཧ་གོ་གི་ཡོད་རེད། དེ་ཕྱིར་ངས་ཉམས་མྱོང་བཤད་པ་རེད། དགག་བཞག་གཏམ་གྱི་ཐོག་ཐག་གི་བརྒྱུད་ནས་ང་ཚོ་རྡོག་རྡོག་གང་ག་ངོ་ཚ་པོ་ཆགས་ཀྱི་འདུག་སྤྱི་ཚོགས་ནང་ལ་དགག་བཞག་གཏམ་གྱི་འདུག་ཁ་ཤས་ཀྱིས་རྐང་བཙུགས་འདི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་འདྲ་བོ་ཅིག་བཟོས་ནས་ཡར་ལངས་ཡོང་གི་འདུག་དར་ཆ་དམར་མོ་འདྲ་བོ་དེ་འཕྱར་ཡོང་གི་འདུག་ཡག་པོ་མི་འདུག་དེ་དགག་བཞག་གཏམ་གྱི་ཐོག་ཐག་དེ་ནུས་མེད་ནུས་མེད་བཏང་། རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་དུས་གང་ལ་བུ་མོ་གཅིག་གིས་དེ་འདྲའི་ལབ་ཀྱི་འདུག་བསམ་ནས་མཐོང་ཆུང་བཏང་ར་ད། ད་རིང་གི་ཉིན་མོ་ལ་ང་བཙན་བྱོལ་འདིའི་ནང་ལོགས་ལ། ཧ་གོ་སོང་། བཙན་བྱོལ་འདི་ནང་ལོགས་ལ་ཚང་མ་ལས་སྐད་ཚ། ཚང་མ་ལས་དབང་ཐང་ཆེ་ཡོད། ཧ་གོ་སོང་ཨ། ཧ་གོ་སོང་ཨེ། ག་རེ་ཧང་སང་གི་རེད་ཁྱོད་ཚོ་གི་རྒྱབ་སྐྱོར། གང་སྐུ་ཅིག་ཧང་སང་གི་མ་རེད། ཧ་གོ་སོང་ཨ། ངས་འདི་ཚེ། ད་འདས་པའི་གི་ལོ་འདི་ནང་ལོགས་ལ་ངས་ཡུ་ཊུབ་པ་ཆ་ཚང་ལ་གོ་བ་བླུགས་ནས་ངས་ཚང་མ་མཉམ་འདྲ་བསགས་པ་ཡིན་ན་ཡང་ངས་སྤྱི་ཚོགས་ཀྱི་དོན་དག་ལ་བྱས་པ་ཡིན། སུ་ལ་བདམས་དོ། སུ་ལ་བློ་ཁོག་དོ། I'm single women ག་ས་single army ལས་འགྲོ་འདི་ཚོ། བདམས་ཡོད་པས། སྤྱི་ཚོགས་འདི་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ནས་པང་ཁ་ལེན་ཡ་ཚང་མ་ལ་པང་ཁ་ལེན་ཡ་བདམས་ཡོད་པས། ད་དུང་Save བཅའ་ཁྲིམས། Save བཅའ་ཁྲིམས། Single Women Army སྐྱག་པ་གི། ཧང་ཅེས་སང་གི་མི་འདུག་ཧ་གོ་སོང་ཨ། ད་དུང་གསུམ་བཅུའི་དུས་དྲན་ལ་ཡོང་ཡིན་པས། གསུམ་བཅུའི་དུས་དྲན་ལ་ཁྱོད་རང་ཚོ་མི་མང་པོ་གི་དཀྱིལ་མ་ལ་རོ་ཀྱང་རོ་མང་རོ་ར་བ། ང་བས་མི་གས་2024ལ་གཅིག་པོ་ཡར་ལངས་ནས་འགྲོ་ཡིན་པ། གཅིག་པོ་ཧྲང་རང་ཧ་གོ་སོང་ཨ། ཧྲང་རང་། ད་འདོད་བློ་ཁོག་ཡོད་པས། ཁྱོད་གསུམ་བཅུའི་དུས་དྲན་ལ་ཡོང་ཡག་གི་བློ་ཁོག་ཡོད་པས། སུ་ལ་ཞེད་དགོས་རེད། གསུམ་བཅུའི་དུས་དྲན་ལ་ཡོང་ནས་ང་སུ་ལ་ཞེད་དགོས་རེད། དེ་གི་མ་ཏླབ་ག་རེ། ཁྱོད་རང་ཚོ་ང་ལ་བསད་ཡག་གི་པི་ལ་ནིང་དང་འཆར་གཞི་བཏིང་ཡོད་པས། བློ་ཁོག་ཡོད་ན་ར་བ་ཤོག་གདོང་དང་གདོང་གཏུག་ནས་ཤོག་ཧ་གོ་སོང་ཨ། སྤྱི་ཁང་ལ་ནི་ཞྭ་དང་ཞོ་ལ་འགྲོ་བསྡད་ཀྱི་ཡོད་ཤོག་ལམ་ཁ་ལ་ནི་འགྲོ་བསྡད་ཀྱི་ཡོད་ཤོག་ཧ་གོ་སོང་ཨ། བློ་ཁོག་ཡོད་པའི་འདྲ་བོ་འཁྱག་པ། རོ་ཧང་ཅི་ངས་སང་གི་མ་རེད་ད་ངས། སྤྱི་ཚོགས་འདི་ནང་ལོགས་ལ་དྲང་པོ་དྲང་བཞག་ཅིག་མ་བཤད་བར་དུ་འདི་ང་ཚོ་སྤྱི་ཚོགས་འདི་ལ་ཡག་པོ་ཡོང་གི་མ་རེད། ལ་ནི་ང་ད་རིང་དྲང་པོ་དྲང་བཞག་བཤད་ནས་སུ་ལ་ཕོག་ན་ཕོག་ཆབ་སྲིད་ཀྱི་སྒང་ལ་ཐོག་གང་བཏང་གི་མེད་ལ་ནི་ངས་དྲང་པོ་དྲང་བཞག་བྱས་ནས་ང་རང་ཡང་དྲང་པོ་བྱས། གཞན་པ་ལ་ཡང་དྲང་པོ་བྱས་ནས་ངས་ད་ལྟ་བར་དུ་འདུག་སེ་སླེབས་ནས་ངས་ད་རིང་སྤྱི་འཐུས་ཀྱི་འོས་མི་སྒང་ལངས་རྒྱུ་དེ་ཁྱོད་རང་ཚོ་ལ་འགྲོ་ཡོད་མ་རེད་བ་རྣ་བ། ད་ཁྱོད་རང་ཚོ་གི་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་ཁྲིད་ཡོང་ཐུབ་ས་རེད་པས། ང་ཁྲིད་ཐུབ་ཡག་གི་ང་དཔག་ཚོད་བཞག་ཡོད། ཀོན་ཕི་ཌེན་ཊི་ལབ་ཡོད། ཧ་གོ་སོང་། ཀོན་ཕི་ཌེན་ཊི་ལི། ཁ་ཤས་ཀྱིས་ལབ་ཀྱི་འདུག་མོ་གི་ཀོན་ཕི་ཌེན་ཊི་ལྟ་ད། ཁྱོད་རང་ཚོ་ངའི་ཀོན་ཕི་ཌེན་ཊི་ཚད་བརྒལ་ལ། ཚད་བརྒལ་གྱི་ཐག་པ་དེ་ཡང་རག་མ་རེད་ཁྱེད་ཚོ། ཧ་གོ་སོང་ཨ། ངས་ལབ་ཀྱི་འདུག་ཨ། སྤྱི་ཚོགས་རྡོག་རྡོག་གཅིག་ལ་ཁྲིད་ཡོང་ཐུབ་ཀྱི་ཡོད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚིག་མ་རེད། མ་འོངས་པ་གི་སྤུ་གུ་གཞོན་སྐྱེས་དེ་ཚོ་ལ་ལམ་ཁ་སྟོན་ཐུབ་ཀྱི་ཡོད། ཧ་གོ་སོང་ཨ། ལམ་ཁ་བརླག་རྒྱུ་དེ་ཚོ་ལ་གོ་བ་བླུག་ཐུབ་ཀྱི་ཡོད། ན་བསྡད་རྒྱུ་ནད་པ་དེ་ཚོ་ལ་ང་སྙིང་རྗེ་དང་བྱམས་པ་གི་ངང་ནས་བྱམས་པོ་བྱེད་ཐུབ་ཀྱི་ཡོད། ཧ་གོ་སོང་ཨ། མི་ལ་མི་སྐད་རྒྱབ་ནས་ང་གོ་རྟོགས་བླུག་ཐུབ་ཀྱི་ཡོད། ཁྱོད་རང་ཚོ་བྱེད་ཐུབ་ཀྱི་ཡོད་པས། གང་ག་ཞེན་ཁོག་སྐམ་པོ་རོ། ས་ལ། ཁྱི་ཕོ་དང་ཁྱི་མོ་རྐྱང་རྐྱང་། སྐོར་གྱི་ཚོས་ནས་བསྡད་ཡོད་རེད། ད་འདས་ཞི་བ་ཡིན་བསམ་གྱི་ཡོད་རེད། ད་འདས་ང་ལ་འདི་Tibetan Exile Voice Support Group ནང་ལོགས་ལ་ཡོང་མཁན་དེ་ཚོ་གས་ཁྱི་མོ་དེ་ཚོ་གས་རོགས་པ་བྱེད་ཡིན་མདོག་མདོག་བྱས་ནས་གནོད་སྐྱེལ་ག་སླེབས་རེད། ད་དེ་ཚོ་ང་ལ་གནོད་སྐྱེལ་ག་སླེབས་རེད། ངས་ད་ག་རང་ལ་པེ་ཤག་གི་རོགས་པ་དགོས་ཀྱི་མི་འདུག་མཚམས་གཅོད་ལབ་ནས་ངས་བཞག་པ་རེད་མ་གཏོགས། དེ་ཚོ་ང་ལ་གནོད་སྐྱེལ་ག་སླེབས་རེད་ད། དེ་འདྲས་བྱས་ནས་ངས་ལམ་སང་དང་པོ་དེ་རོགས་པ་བྱེད་ཀྱི་ཡིན་རོགས་པ་བྱེད་ཀྱི་ཡིན་ལབ་དུས་སྒང་ལ་མ་བྱེད་ལབ་ནའི་མ་འགྲིག་སུ་ཡིན་སུ་ཡིན་མི་མང་གི་ངོ་ནས་གླེང་ཡིན་ལབ་ཡོད་རེད། མི་མང་རེད་ལབ་ནས་ཁ་ཡ་བྱས་པ་རེད། ལམ་སང་འཇུས་པ་རེད། ལམ་སང་ངས་ཧ་གོ་ནས་བཞག་ས་ཁོ་ལ་ཏག་ཏག་བཞག་ཐུབ་སོང་། ཁྱེད་རང་ཚོ་གཞི་རིམ་མི་མང་བཞག་ཐུབ་སོང་ཨེ། ཁྱེད་རང་ཚོ་གྲོས་ཚོགས་ནང་གི་བཞག་ཐུབ་སོང་ཨེ། ཁྱེད་རང་ཚོ་ཉན་པ་ལགས་སོ་ཉན་པ་ལགས་ཏེ། ཨུ་ཆེན་སྟོབས་རྒྱལ་བཞག་ཐུབ་སོང་ཨེ། འགོ་ཁྲིད་བྱེད་ཐུབ་ས་རེད་པས། འགོ་ཁྲིད་ཀྱི་ཨེག་ཛམ་པལ་ངས་བཞག་ཡོད། ཧ་གོ་སོང་ཨ། ང་རང་ཚོ་བཙན་བྱོལ་བོད་རང་གི་སཔོར་ཊི་གུ་རུབ་ལ་ཆུང་ཆུང་ཅིག་བཟོས་ནས་པེ་ཤག་བསྡུ་རུབ་བྱས་ནས་པེ་ཤག་ཅིག་ཁ་ཤས་ཅིག་ང་ཚོ་འདི་འགྲོ་སོང་འདི་ཁྲིམས་ལ་གཏུག་གོ། ཨ་ནི་ང་ཚོ་ཡང་འབྱུང་པ་ག་རེ་ཟ་འོས་ཀྱི་སྒང་ལ་ཡང་ང་ཚོ་དགོས་ཀྱི་རེད་བ་ལབ་དུས་སྒང་ལ་མི་དགོས། ང་ད་རིང་ལྟ་དགོས་ཡོད་མ་གཏོགས་ང་འོས་ཀྱི་སྒང་ལ་ང་སེམས་ཁྲལ་མེད། ང་ད་རིང་ང་ཚོ་ཁྲིམས་ཀྱི་སྒང་ལ་ག་རེ་བྱེད་ཐུབ་ཀྱི་འདུག་བྱེད་ཀྱི་ཡིན་ལབ་དུས་སྒང་ལ། བཞུགས་ས་ལབ་དུས་སྒང་ལ། ཆུ་བཞི་སྒང་དྲུག་ལ་ཡང་ཁྲིམས་ལ་མ་གཏུགས། TSFT་དང་TYC་ལ་ཡང་ཁྲིམས་ལ་མ་གཏུགས། བོད་མི་ཚོགས་པ་ཡང་ཁྲིམས་ལ་མ་གཏུགས། བེ་གདོང་གཅིག་པོ་ཊར་གེ་ཊི་བྱས། བེ་གདོང་གི་ཁྱོད་རང་གི་Exile Voice་མེད་པ་ཟེར། བེ་གདོང་གཅིག་པོ་ཊར་གེ་ཊི་བྱས་ལ། ཨེ་ཕོ་བོ་ལ་ཡང་ཐོ་མ་བཏང་ལ། གང་འཚམ་ཅིག་ལབ་དུས་སྒང་ལ། ཨེ་ཕོ་བོ་དང་བེ་གདོང་དང་ཚང་མ་སྤུ་གུ་ཨ་མ་རེད་བ། ང་ཚོའི་སྤུ་གུ་ཨ་མ་རེད་བ། སྙིང་རྗེ་ས་རེད། ང་སྤུ་གུ་ཨ་མ་མ་རེད། ང་ལ་ཤ་ཚ་དང་སྙིང་རྗེ་ཡོད་མ་རེད། སྡེ་བའི་གི་ནང་ལོགས་ལ་ང་རང་ཚོ་སྤུ་གུ་ག་ཚོད་འཕྲོ་བརླག་འགྲོ་གི་འདུག་མི་ག་ཚོད་འཕྲོ་བརླག་འགྲོ་གི་འདུག་གཞན་པ་ཕར་ཞོག་དང་རྨོར་ཐོག་65་དང་70་དང་80་མགོ་དཀར་པོ་ཆགས་ཀྱི་རྨོར་ཐོག་དེ་ཚོ་ག་ཚོད་འཁྲུག་འགྲོ་གི་འདུག་ལམ་ཁ་བརླག་གི་འདུག་སྤྱི་ཚོགས་ནང་གོ་བ་མེད་ནི། ཧ་གོ་སོང་ཨ། དེ་གང་ག་གཅིག་གི་སྤུ་གུ་རེད་བ། སོ་སོ་གི་མ་ཏླབ་གཅིག་པོ་བལྟས་ནས། མི་ལ་ཕྲག་དོག་ཞེ་སྡང་གཏི་མུག་རྐྱང་རྐྱང་འཁྱེར་ནས། དེ་འདྲས་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པོ་ཚད་ཀྱི་མ་རེད། ད་འདི་གཅིག་འདུག་ཨ། དེ་སྐྱེ་དམན་འདི། ག་པར་ཕྱིན་སོང་། སྐར་མ་གཅིག་ག་སྐྱེ་དམན་འདི་ང་ཚོ་ནིའུ་ཡོག་གི་བཟོ་ལྟ་མེད་སྐྱོ་སྐྱེ་དམན་ཅིག་རེད། བཟོ་ལྟ་ཁྱོན་ནས་ཡོད་མ་རེད་འདི་ལ། པོ་ལི་ཊིག་སི་བྱེད་སྐྱོ་རེད་འདུག་ཨ། ད་ལྟ་པོ་ལི་ཊིག་སི་རེད་འདུག་ཨ། ད་ལྟ་དཀོན་མཆོག་གསུམ་མཁྱེན་ནོ། ག་དུས་བསམ་བློ་བཏང་ན་ང་ཚོར་གི་འདུག་ཡང་དེ་དངུལ་གཉེར་དང་རྩིས་པ་དེ་ཚོ་ལག་པ་ལ་པེ་ཤག་དགོས་ར་མི་འདུག་ཨ། ད་དེ་འདྲ་གང་འདྲས་རེད། ད་དངུལ་གཉེར་རྩིས་པ་ད། ཁ་བཙུམ། ཧ་གོ་སོང་ཨ། ཁྱེད་རང་ཨ་ཅག་བཀའ་དྲིན། ཁྱེད་རང་ཁ་བཙུམ། ཧ་གོ་སོང་ཨ། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་རྩ་དོན་གླེང་གི་སྐབས་ནས་ཕྱིན་ནས་རྙོག་དྲ་རྒྱབ་པ་ལ་འཁྱེར་ནས་ཡོང་མཁན་རང་གི་རེད་འདུག་ཨ། ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི། ག་རེ་ཟ། ཆབ་སྲིད་ལ་ལས་འགུལ་སྤེལ་གྱི་ཡོད་མདོག་མདོག་ཞེ་པོ་ཅིག་སྤྱི་ཚོགས་ལ་ཤ་ཞེན་ཡོད་མདོག་མདོག་ཁྱེད་རང་ལ་དགོས་ཡ་དེ་ཨ་ཊེན་ཤན་དགོས་འདུག་ཨ། གླང་ཆེན་འདྲ་བོ་ཆེན་པོ་ཞིག་འདུག་ར་བ། ད་འདོད་ཡིན་ནའི་མི་གིས་མཐོང་གི་མི་འདུག་ལབ་ནས་མོ་ལ་དཀའ་ངལ་འདུག་ཨ། དེ་བྱས་ནས་མོ་དོན་མ་ཐུབ་བསྡད་ཀྱི་འདུག་ཨ། ག་བ་ག་ས་ལ། ངེད་ཀྱི་Exile Voice Support Group གི་སྐྱེ་དམན་གཉིས་གསུམ་ཞིག་ཡོད་རེད། དེ་ཚོ་ལ་ལབ་རེད་ངེད་ཀྱིས། མ་འོངས་པ་ལ་ཆབ་སྲིད་ནང་ལ་འཛུལ་དགོས་ར་མ་ཡོང་ཨ། ཆབ་སྲིད་ནང་ལག་པ་དགོས་ར་མ་འཐམ་ཨ། ཁྱོད་ཚོ་དྲན་དེ་ཆབ་སྲིད་ཧ་གོ་གི་མི་འདུག་ཁྱོད་རང་ཚོ་གི་ཤེས་ཡ་དེ་གོ་སིབ་རྐྱང་རྐྱང་རེད་འདུག་དེ་འདྲའི་གོ་སིབ་ཀྱིས་ང་ཚོ་སྤྱི་ཚོགས་དེ་འཁྲུག་གི་ཡོད་རེད། མི་བྱེད་མཁན་ལ་བྱེད་བཅུག་ཁྱོད་རང་བྱེད་ཐུབ་ཀྱི་ཡོད་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་མི་བྱེད་མཁན་ལ་བྱེད་བཅུག་མ་གཏོགས། ཁྱོད་རང་ཚོ་གི་བྱེད་ཡ་དེ་འགྲིག་གི་མི་འདུག་ལབ་ངས་བཀག་པ་རེད། ཧ་གོ་སོང་ཨ། གཞི་རིམ་མི་མང་གིས་ཁྱོད་རང་ཚོ་མི་སྒེར་བ་ལ་ཡོད་མཁན་དེ་ཚོ་ལ་ལབ་ལབ་དུས་གང་ལ་ལབ་ཡིན་པས། དེ་བ་ལ་འདི་ལ་ལན་རྒྱབ། དེ་ལ་འདི་བྱེད་འདིར་བྱེད་ལབ་དུས་གང་བྱེད་ཡིན་པས། བྱེད་མེད་བ། མགོ་ཚོས་དགོས་ཀྱི་ཡོད་རེད། ཁྱེད་ཚོ་འགོ་ཁྲིད་ཤེས་ཀྱི་ཡོད་མ་རེད། ཁྱེད་རང་ཚོ་མི་300་གི་འགོ་ཁྲིད་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། ཕ་གི་གྲོས་ཚོགས་ནང་ལོགས་ལ་བསྡད་ནས་ང་རང་ཚོ་བཙན་བྱོལ་ནང་གི་འགོ་ཁྲིད་ག་འདྲས་བྱེད་ཀྱི་རེད། ཁྱེད་རང་ཚོ་ཚོགས་པ་ཁག་ཅིག་དང་གཉིས་ཀྱི་འགོ་ཁྲིད་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་བོད་མི་མང་གི་འགོ་ཁྲིད་ག་འདྲས་བྱེད་ཀྱི་རེད། ད་ལྟའི་དབུས་འོས་བསྡུ་འགན་འཛིན་གྱིས་ལབ་ཀྱི་འདུག་ཨ། ང་we are electing for our leaders to man. འདི་འདྲ་རེད་པས། ལི་ཌར་སི། བཟོ་ལྟ་མེད་སྐྱོ་གང་ག་attention seeker. དེ་འདྲ་གི་ལིཌ་བྱེད་ཀྱི་ཡོད་ཡིན་ཙང་ད་རིང་གི་ཉིན་མོ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཕྱི་ལོ་1959་ནས་ཕྱིན་ནས་ད་ལྟ་བར་དུ་ང་རང་ཚོ་བོད་པའི་གི་སྤུ་གུ་ལ་བཟོ་ལྟ་མི་འདུག་ལབ་གྲོས་ཚོགས་ནང་ལ་ག་ཚོད་ད་ལྟ་བཏང་གི་འདུག་དབུས་འོས་བསྡུ་འགན་འཛིན་ཁྱེད་རང་ལ་འདི་ནང་ལོགས་ལ་བཅུག་གི་ཡོད་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་དང་ཁྱོད་རང་གི་ནང་མི་དེ་ཚོ་ཡང་འདི་ནང་ལ་ཚུད་ཀྱི་ཡོད་རེད་ད། ང་ཚོ་བཟོ་ལྟ་མེད་སྐྱོ་མ་རེད་ད། ད་རིང་གི་ཉིན་མོ་ལ། སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་གི་ཞབས་བཀྱག་ལ་འདུག་མ་གཏོགས། གཞན་པ་ཡོད་པ་ཡིན་ན་ང་ཡང་ཁ་གཏད་ལངས་ཡ་ཡིན། ཧ་གོ་སོང་ཨ། ཤེས་ཡོན་ཡོད་ན་ཡོད། མེད་ན་མེད། མ་བྱས་རང་བྱས་འུ་ཐུག་ཁེལ་གི་ཡོད་རེད། ཧ་གོ་སོང་ཨ། འུ་ཐུག་ལ་ཁེལ་ཡིན་ཙང་བོད་ནང་ལོགས་ལ་བྱ་བྱེད་གཏོང་མཁན་དེ་ཚོ་གི་མེ་མདའ་འཁྱེར་ནས་དམག་རྒྱག་ག་འགྲོ་དགོས་ཁེལ་བ་རེད་བ། ཁྱེད་རང་ཚོ་གྲྭ་པ་རེད། དམག་རྒྱག་ཆོག་གི་མ་རེད་ལབ་ནས་བསྡད་ཡོད་མ་རེད་བ། བོད་ནང་ལོགས་ལ་རྒྱ་མི་འཛུལ་ཡོང་དུས་སྐབས་ལ་གྲྭ་པ་དེ་ཚོ་གི་མེ་མདའ་འཁྱེར་ནས་ག་རེ་བྱས་ནས་རྒྱུག་དགོས་ཁེལ་བ་རེད། མ་བྱས་རང་བྱས་ཀྱི་འུ་ཐུག་ལ་ཁེལ་བ་རེད་བ། མི་ཡོད་མ་རེད། མི་རྫོགས་ཚར་བ་རེད། ཁྱེད་རང་ཚོ་ག་རེ་མགོ་ཚོས་ཀྱི་མི་འདུག་པས། ཁྱེད་རང་ཚོ་ཧ་ལས་པའི་གི་འགྲེལ་ལོག་རྒྱག་གི་འདུག་ད་ངོ་ཚ་རྒྱུ་མེད་མཁན་དེ་ཚོ། ངས་གཅིག་དང་གཉིས་ལབ་ཀྱི་མེད། ད་ངས་ཆ་ཚང་ལབ་ཀྱི་ཡོད། དེ་ཚོ་ནང་མ་རེད་པས། དབུ་མའི་ལམ་དང་དབུ་མའི་ལམ། དབུ་མའི་ལམ་ག་རེ་བརྗོད་ཡོད། ངས་ཧེ་ཤི་ཊེག་དབུ་མའི་ལམ་ག་ཚོད་བྲིས་ཡོད་དེ་ཚོ་ལ་ཁྱེད་རང་ཚོ་གི་བརྒྱུད་སྐུལ་ལས་བྱས་ཡོད་པས། ཞེས་བརྒྱུད་སྐུལ་མ་བྱས་ན་མ་བྱས། ཁྱེད་རང་ཚོ་སོ་སོ་གི་ཧེ་ཤི་ཊེག་དབུ་མའི་ལམ་དེ་དར་སྲོལ་བཏང་ཡོད་པས། ཁྱེད་རང་ཚོ་ད་ག་ཚོད་གཞུང་འབྲེལ་མེད་པའི་ཚོགས་པ་གཅིག་གིས་གཅིག་ལ་ཁ་གཏད་བཅག་ཡ་དང་། གཅིག་གིས་གཅིག་ལ་འགྲན་བསྡུར་བྱེད་ཡ་དང་། གཅིག་གིས་གཅིག་ལ་ཞེ་སྡང་གཏི་མུག་ཡར་བསླང་ཡ་མ་གཏོགས་ཁྱེད་རང་ཚོ་ག་རེ་བརྗོད། ག་རེ་བརྗོད། ལབ་ཡ་ལབ་ནི་མིན། གཞུང་འབྲེལ་མེད་ཚོགས་པ་དབུ་མའི་ལམ་འདྲ་བོ་ཅིག་ཡིན་པ་ཡིན་ན། དབུ་མའི་ལམ་གྱི་ནང་ལོགས་ལ་ཨ་ཅག་ཅིག་ལབ་ཀྱི་འདུག་ང་ལ། སོ་སོ་ཚོགས་པ་ནང་ལ་ལངས་དགོས་འདུག་ཌོ་ནེ་ཤན་ནས་སོ་སོ་སྤྲད་དགོས་འདུག་དུས་ཚོད་བཏང་དགོས་འདུག་ཨ་ནི་མི་རག་གི་མི་འདུག་ལབ་ནས་ཡང་ང་ཚོ་མ་བསྡད་རང་བསྡད་འདྲ་བོ་ཁྱེད་ཀྱི་དེ་འདྲས་བྱེད་དགོས་མ་རེད། དེ་འདྲས་བྱེད་དགོས་མ་རེད། གུ་ཡངས་བྱས་ནས་བཞག་ད། ཁྱེད་རང་ཚོ་གི་ལས་ཀ་ཡག་པོ་ཅིག་བྱས་ཡོད་ན་ཨིན་ཊ་རེ་སི་སྐྱེས་ནས་རང་དབང་མེད་པའི་གི་ང་རང་ཚོ་ན་གཞོན་དེ་ཚོ་རྒྱུག་ཡོང་གི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་རྐང་བཙུགས་ནས་ཅིག་ཊི་མིཌ་འདྲ་བོ་ཅིག་བཟོས། ཅིག་རྐང་བཙུགས་ནས་བུ་སུ་དོག་པོ་འདྲ་བོ་ཅིག་བཟོས་ཡོད་དུས་གང་ལ་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ལག་པ་ནང་ལ་བྱེ་མ་ག་ཚོད་དམ་རུ་དམ་རུ་བཏང་ན་བྱེ་མ་སིམ་དེ་ནས་ཐར་འགྲོ་གི་འདུག་ཨ། དེ་ནང་བཞིན་ཐར་འགྲོ་གི་ཡོད་རེད། ག་རེ་འགོ་ཚུགས་མི་འདུག་ཁྱེད་རང་ཚོ་དེང་གི་འགོ་ཁྲིད་ཁོ་རང་མ་རེད། I condemn. ཧ་གོ་སོང་ཨ། བོད་མི་སྒྲིག་འཛུགས་ནང་ལོགས་ལ་ཡོད་མཁན་ཚོ་འགོ་ཁྲིད་ཡག་པོ་བྱེད་ཤེས་ཀྱི་མི་འདུག་ལབ་ནི། ནོར་སོང་ན་ནོར་སོང་སུ་ལ་ཡིན་ནའི་མཛུབ་གུ་བཙུགས་ལབ་དགོས་ཀྱི་ཡོད་རེད། ཞེད་ཀྱི་ཡོད་རེད། འོས་ལ་སྒུག་དགོས་ཀྱི་ཡོད་རེད། གཅིག་གཅིག་གི་གདོང་པ་བཀྲུ་དགོས་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་བདག་པོ་འཕྲོད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། ངོ་ཚ་རྒྱུ་མི་ངན། འདི་གཅིག་ལས་གཅིག་འཇོན་མདོག་པ་ར་གཅིག་ལས་གཅིག་མཁས་མདོག་དེ་རྐྱང་རྐྱང་བཤད་ཡོང་གི་རེད། ཡག་པོ་མ་རེད་ད། ད་ལྟ་བར་དུ། ལོ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཁྱོད་རང་ཚོ་ཉན་པ་ལགས་སོ་ཉན་པ་ལགས་ཀྱི་ཆུ་བཞི་སྒང་དྲུག་SFT་TYC དེ་ཚོ་ཁྱོད་རང་ཚོ་རང་བཙན་ཁ་རྒྱར་པ་དེ་ཚོ་རྩམ་པ་སྒམ་ངན་དེ་ཚོ་ཉ་ལི་འགྲོ་ག་དང་ཉ་ལི་འགྲོ་ག་ཨ་མ་དེ་ཚོ་ཁྱོད་རང་ཚོ་གང་ག་མ་བི་ཤ་དར་ད། ཁྱོད་ཚོ་གང་ག་ཁྱོད་ཚོ་གང་ག་སྡོམ་ནི། ང་ལ་དགོངས་དག་ཞུ་གི་ཡིན་ན་ཞུ། མ་ཞུ་ན་ངས་ཁྲིམས་ལ་སྐད་རྐྱང་ཡིན། ཧ་གོ་སོང་ཨ། ཁྲིམས་ལ་སྐད་རྐྱང་ཡིན། པགས་པ་བཤུ་ཡ་ཡིན་ངས། ཧ་གོ་སོང་ཨ། ཨ་ནི་ཁྲིམས་དེ་ག་བར་འགྲོ་གི་ཡིན་པས་དེ་ཁྱོད་རང་ཚོ་ལ་ངས། ད་རིང་ངས་བོད་མི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངས་ཁྲིམས་དེ་བཅུག་སྤྲད་ཡོད། ཁོ་རང་ཚོ་གིས་བདག་པོ་རྒྱག་ན་རྒྱག་མ་རྒྱག་ན་ངས་ཁྱོད་རང་ཚོ་ཨ་རི་ལ་སྤྲད་དགོས་ཏེ་ཨ་རི་ལ། ངས་ཁེ་ན་ཌ་ལ་སྤྲད་དགོས་ཏེ་ཁེ་ན་ཌ། ག་བ་ག་སར་སྤྲད་དགོས་ཏེ་ངས་སྤྲད་ཀྱི་རེད། ཁྱོད་རང་ཚོ་ངས་ཏག་ཏག་ངས་བཟོས་མ་སོང་ན་ངས་I promise you ངས་ཁྱོད་རང་ཚོ་ལ་ཉི་མ་དང་པོ་ན་ཡིན་ད། ངས་ཆུ་བཞི་སྒང་དྲུག་དང་ཉན་པ་ལ་སོགས་དེ་ཚོ་ངས་བྱམས་བརྩེ་རྒྱག་མ་སོང་ན་ངས་བལྟས་ཨ་ལ་ངས་ལབ་ཡོད་བ། I promised. ཧ་གོ་སོང་ཨ། I promised. ག་ཚོད་ཟེར། ད་ག་རང་ཡིན།